ལས། ཨོ་ལགས་སོ། ད་འདི་སྐབས་སུ་ཏོག་ཙམ་སླེབས་ཀྱི་འདུག་ར། དེ་འདྲའི་འདྲ་བོ་ཅིག་འདི་ནི་ང་ཚོ་ད་འདི་བྱེད་རོགས། ཡ་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ། སྲིད་འཛིན་ནང་གི་གང་མང་མང་ཡོང་ནས་དེ་ནས་རེ་བ་ཆེན་པོ་ཡོད། ད་དེ་རིང་ཞུ་ཡ་དེ་ཧ་ལས་ཀྱི་ངོས་ནས་གནད་འགག་ཆེན་པོ་ཡིན། དེ་ནས་ད་དེ་ཅིག་བློ་ཕམ་དགོས་པའི་གནས་ཚུལ་དངོས་གནས་ཅིག་གི་ད་ག་མ་ག་ད་ཅིག་སྐད་ཆ་ཆུང་ཆུང་མ་རེད། དེ་ནས་ད་དེ་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་མིང་འཁྱེར་ནས་ནི་མི་ངན་དེ་གི་བྱ་བ་དང་སྤྱོད་པ་བྱེད་སྟངས་ལ་ངས་དེ་རིང་མར་འགྲེལ་བཤད་ཅིག་བརྒྱབ་ན་དྲན་སོང་རེད་བ། དེ་ནས་ང་ཚོ་མཉམ་པོ་སློབ་ཟུར་གྱི་ཚོགས་གཙོ་བསོད་ནམས་ཨ་ནུ་ཐང་མཆོག་དེ་ནས་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་རྡ་རམ་ས་ལ་ནས་ཡར་མར་ཆ་ཚང་སྐོར་སྐྱོད་ཕེབས། ཨ་ནི་ང་ཚོ་མཉམ་པོ་སློབ་ཟུར་ད་ཅིག་མཉམ་པོ་སློབ་ཟུར་ལ་ཉེ་དེ་ང་ཚོ་ཁྱད་མ་རེད། ད་བོད་ཀྱི་རྩ་དོན་དང་ཨ་ནི་བདེན་པ་དང་དྲང་པོའི་ལམ་ལ་ངོས་ནས་ད་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ང་ཚོ་ད་ཚོགས་པ་ཆུང་ཆུང་ཅིག་ཡོད་རེད། དེ་ནི་མཉམ་པོ་སློབ་ཟུར་ད་དེའི་རྒྱབ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཅིག་བདེན་པ་དང་དྲང་པོའི་ལམ་ལ་ངོས་ནས་ཁོ་ར་ད་ཅིག་ཕེབས་མཁན་དཔེ་མང་པོ་ཡོད་རེད། དེ་ནི་རྒྱ་གར་ནས་དེ་འདྲ་བྱས་ནས་དཔེ་མང་པོ་མཇལ་འཕྲད་བྱུང་ཤག་ཨ་ནི་ཁོང་ཚོ་དང་མཇལ་འཕྲད་བྱུང་བ་ཁོང་མཉམ་དུ་བཀའ་མོལ་གསུངས། ཨ་ནི་དཔེ་ཡག་པོ་བྱུང་ཤག་ཡིན་ན་ཡང་དེའི་ནང་ལ་དེ་ནི་ཡིན་ད་མི་མང་གིས་དཔེར་ན་ད་ཅིག་འདེམས་ཐོན་བྱེད་ཕྱོགས་ཡིན་ཟེར་ན་ད་དར་ནག་གི་ཡར་དཔེར་ན་འདེམས་བྱེད་ཕྱོགས་ཀྱི་སྤེན་པ་ཚེ་རིང་དངོས་གནས་ཁོ་རང་མི་ངན་དེ་གིས་ད་དུས་རྟག་ཏུ་ཁོ་རང་བྱ་བ་དང་སྤྱོད་པ་ཉེ་རིང་ཆགས་སྡང་གི་ད་ཅིག་བྱ་སྤྱོད་མ་གཏོགས་ད་ལྟ་བར་དུ་ཁོ་རང་ད་ལོ་5་དེ་དེ་འདྲ་བྱས་ནས་ད་རྫོགས་འགྲོ་གི་ཡོད་རེད་བ། དེ་སོང་ན་ད་ལོ་5་གི་རྫོགས་མཚམས་དེ་ལ་ཡང་བསྐྱར་ཁོ་གིས་ད་ཧ་ལས་ཀྱི་ད་ཅིག་ག་ལ་ད་ང་ཚོ་འདྲ་བོ་བྱས་ནས་དངོས་གནས་ཅིག་དེ་འདྲའི་འདྲ་བོ་ཅིག་བྱས་སོང་ཟེར་ན་དེ་ནི་སྤེན་པ་ཚེ་རིང་ནང་ལ་འགྲོ་ནས་ད་ག་རེ་རེད་ན་རེད། དངོས་གནས་ཁོ་རང་ད་ལྕོག་རོང་པོ་ལ་སོགས་ཡང་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཅིག་གཏུག་བཞག་ཡ་རེད་མ་གཏོགས། དེ་ནས་ད་ག་དེ་འདྲ་བྱས་ནས་བརྙས་བཅོས་བཏང་ཟེར་ན་ད་བསོད་ནམས་ཨ་ནུ་ཐང་དངོས་གནས་ཁོ་རང་ཉམ་ཆུང་གི་ཁ་ཐུག་ཚོ་ཕེབས་ཡོད་དོ། དེ་སོང་ཙང་བདེ་སྲུང་ལས་ཁུངས་ལ་ཞུས་པའི་སྐབས་སུ་སྤེན་པ་ཚེ་རིང་གིས་མ་བཏང་ལབ་ལོ། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་ན་འགྲིག་མ་རེད། སྤེན་པ་ཚེ་རིང་གིས་ད་དེ་འདྲའི་ལབ་པ་འདྲ་བོ་བྱས། དེ་འདྲ་སོང་ཙང་ད་དེ་ཧ་ལས་ཀྱི་དངོས་གནས་ཁོ་རང་ག་ལོར་ད་ཅིག་གི་ང་ཚོ་འདྲ་བོ་བྱས་ནས་དངོས་གནས་ཁོ་རང་ད་ཅིག་སེམས་པ་སྐྱོ་དགོས་ཡ་ཅིག་དེ་དེ་ནི་ཧ་ལས་ཀྱི་དངོས་གནས་ད་ཅིག་ང་རྒྱལ་དང་ཁོང་ཁྲོ་ལངས་དགོས་ཀྱི་རེད་བ། ཉེ་རིང་ཆགས་སྡང་གི་སྒོ་ད་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་མཇལ་ཁ་ཞུ་མཁན་ཕྱི་རྒྱལ་ཁབ་ནས་སླེབས་པའི་སློབ་ཕྲུག་སྤུ་གུ་དེ་ང་རང་ཚོ་གི་ད་ཅིག་བོད་པའི་སློབ་ཕྲུག་དེ་ནས་གཞོན་ནུ་ཚོགས་པའི་དཔེར་ན་ཅིག་ནང་ལ་ཡོད་ཆོག་གི་སྤུ་གུ་རེད། དེ་མ་ཡིན་པ་དེ་ནི་ག་དུས་རེད་ཕྱི་རྒྱལ་ཁབ་ནས་དཔེར་ན་ད་ཅིག་ཕེབས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་དུས་དམིགས་བསལ་འདྲ་བོ་མཇལ་ཁ་གནང་གི་ཡོད་རེད། དེ་ནི་སྔོན་མ་ང་ཚོ་རྡ་རམ་ས་ལ་དུ་ངས་ཧ་གོ་གི་ཡོད་རེད་བ། དེ་ལ་ཉེ་རིང་སྐད་ཡོད་མ་རེད། དེ་ནས་བསོད་ནམས་ཨ་ནུ་ཐང་ལ་ད་ཅིག་ཡ་སྤེན་པ་ཚེ་རིང་གིས་བཀག་དགོས་པའི་རྒྱུ་མཚན་ག་ཅི་ནས་བཀག་པ་རེད། སྤེན་པ་ཚེ་རིང་ཁོ་གིས་དེ་རྒྱལ་པོའི་བསོད་ནམས་ཨ་ནུ་ཐང་ལ་དོགས་པ་བྱེད་དགོས་རྒྱུ་མཚན་ག་རེད། ད་སྤེན་པ་ཚེ་རིང་ཁོ་རང་ཞེད་ཀྱི་ཡོད་རེད། སྐྲག་གི་ཡོད་རེད། ད་མ་ཀྱང་མཉམ་པོ་སློབ་ཟུར་གྱི་ཚོགས་གཙོ་དངོས་གནས་ཁོ་རང་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གལ་སྲིད་མཇལ་ཁ་ཞུས་པ་འདི་ནི་སྐྱབས་མགོན་རིན་པོ་ཆེ་ལ་ད་བསོད་ནམས་ཨ་ནུ་ཐང་གིས་དེ་འདྲ་ཅིག་ཞུ་མདོག་ཁ་པོ་མ་རེད་དེ། ད་སྔོན་མ་བཅའ་ཁྲིམས་འབོ་ལུག་ཀྱོག་དེ་ནས་ད་ཅིག་ཁོ་རང་ཡང་སྲིད་སྐྱོང་སླེབས་པའི་སྐབས་དུ་མགོ་མེད་མཇུག་མེད་སྒོ་ནས་ཡར་སླེབས་ཀྱོག་དམ་འབུལ་བཞེས་ས་ཀྱི་དངོས་གནས་ཁོ་རང་རྩ་བ་ཉིད་ནས་ཁོ་རང་ད་ཁྲིམས་དཔོན་གྱི་མིང་ཙམ་གྱི་མེད་པ། སྟོང་པ་སྟོང་རྐྱང་ཁྲིམས་ཁང་སྟོང་པ་རེད་ལབ་ན་ད་མ་འགྲིག་པའི་མེད་པ། དེ་འདྲའི་གི་ནི་ད་ཅིག་ཁྲིམས་ཞིབ་པ་རྫུན་མ་དཔེར་ན་བསྡད་བཞག་ཆོག་ད་དེ་ཚོ་སྡོད་ནས་ད་ཅིག་དམ་འབུལ་དཔེར་ན་ལེན་ཡག་གི་སྐུ་དབང་མེད་ཆོག་སྤྲད་ཡག་གི་སྐུ་དབང་ཆ་མེད་ཆོག་ད་དེ་འདྲའི་འདྲ་བོ་བྱས་ནས་མགོ་མེད་མཇུག་མེད་ཐོག་ནས་ད་ཁོ་ཡང་སྲིད་སྐྱོང་སླེབས་ཡོད་རེད་བ། ད་དེའི་སྐོར་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་རེད་དྲན། ད་ཁོ་སྐྲག་ཡོད་རེད་བ། ད་ཁོ་རང་ཅིག་ག་དུས་ནས་ཅིག་ལས་ཀ་དཔེར་ན་ཅིག་ག་དུས་ནས་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་བྱས་བསྡད་པས་ན་ཁོ་འཇིགས་སྣང་དང་ཞེད་སྣང་འདྲ་བོ་སྐྱེས་ནས་ད་ཕྱོགས་བཞི་མཚམས་བརྒྱད་འདི་བྱས་བསྡད་ཡོད་རེད་བ། ད་དེ་སོང་ཙང་། ད་ད་ལྟའི་གི་དཔེར་ན་ད་ལྟ་དཔེར་ན་དེ་རིང་ང་ཚོ་ད་གནས་ཚུལ་བྱུང་ཡོད་རེད་བ། གནས་ཚུལ་ཞིག་ལྷག་ཡོད་རེད་བ། ད་རྗེས་མ་ང་ཚོ་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་དེ་ངེས་པར་དུ། ད་གལ་སྲིད་ང་དངོས་གནས་ཁོ་རང་སྤྱི་འཐུས་ཀྱི་དཔེར་ན་ད་ཡུ་རོབ་ཀྱི་སྤྱི་འཐུས་ཀྱི་དཔེར་ན་འོས་ཤོག་འདྲ་བོ་ཐོབ་པའི་ཆེད་ཡར་སླེབས་སོང་ན་ངས་དང་པོ་རང་དེ་ནི་འདི་དངོས་གནས་ཁོ་རང་འདི་བཏོན་ཡིན་ད། ཨོ། བརྒྱ་ཆ་100་ནས་100་དང་པོ་རང་ནི་ང་ཡིན་ད། འདི་སྟོན་གྱི། འདི་སྟོན་གྱི་དེ་ནི་ངས་ད་ཚོགས་གཙོ་ལ་ཡང་དངོས་གནས་ཁོ་རང་ང་ལ་ད་དེའི་སྐོར་ལ་མར་ཞུ་ཡ་གི་དེ་ནི་གོ་སྐབས་གནང་རོགས་བྱེད་ཟེར་བ། ལམ་སང་ཁོ་རང་ལས་རིམ་རྣམ་གཞག་དང་པོ་དེ་ངས་བཏོན་བྱས་ནས་དེ་ནི་ངས་ད་སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ་བྱེད་སྟངས་ད་གཅིག་བྱས་ན་དེའི་སྐབས་སུ་ད་སྤེན་པ་ཚེ་རིང་ལྷག་ཡོད་ཀྱི་མ་རེད། ཕལ་ཆེར་ད་འགྲོ་ཚར་མདོག་ཁ་པོ་རེད། ད་འགྲོ་ཚར་ན་ད་ཡག་ཤོས་རེད། ད་མི་དེ་ད་འགྲོ་ན་མ་གཏོགས་ད་དེ་མི་དེ་དཔེར་ན་ཡུན་རིང་པོ་དེ་འདྲ་ཞིག་བསྡད་པ་ནས་ཉི་མ་གཅིག་དངོས་གནས་ཁོ་རང་ད་རྩ་བ་ཉིད་ནས་འགྲིག་ས་མ་རེད། ད་མི་རེད་སེམས་ཐག་སྒོ་མོ་དེ་རེད་བྱས་ད་རེད་ཁྱོན་ནས་མི་འདུག་ད། ད་དེ་འདྲ་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མདུན་ནས་དངོས་གནས་ཁོ་རང་ཅིག་ཁོང་ལ་དཔེར་ན་ད་མཇལ་ཁ་ཞུ་མཁན་ཚོ་ལ་ཉེ་རིང་ཆགས་སྡང་ཁྱོན་ནས་ཡོད་མ་རེད། ད་བསམ་བློ་འདྲ་པོ་བཏང་ནས་སྐྱབས་མགོན་རིན་པོ་ཆེ་ལ་ཅིག་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ད་བདེ་སྲུང་གི་ཕྱོགས་ནས་ཅིག་སྲུང་སྐྱོབ་བྱེད་ཡ་གི་ཆེད་ལ་ལྐུགས་པ་རེད་བ། བསོད་ནམས་ནོར་དང་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་དེ་ཡིན་ལ་ནི་ཉམས་པ་སླར་གསོ། བཅའ་ཁྲིམས་མགོ་ནས་མཇུག་བར་དུ་ཐོག་ནས་དངོས་གནས་ཁོ་རང་མགོ་མཇུག་ཁྱོན་ནས་མེད་པ་ཆགས་ནས། དེ་ནས་ཅིག་སོ་སོ་དཔེར་ན་མི་གཅིག་དབང་འཛིན་གྱི་ད་གཞུང་འཛིན་བྱས་ནས་དེ་འདྲ་བྱས་བསྡད་པའི་སྐབས་སུ་ད་དེ་རྒྱབ་ལ་དངོས་གནས་ཁོ་རང་གི་བདེན་པ་དང་དྲང་པོ་ཐོག་ལ་དངོས་གནས་དེ་བྱེད་མཁན་དཔེར་ན་འཐབ་འཛིང་བྱེད་མཁན་རེད་བ། དེ་ལ་དངོས་གནས་ཁོ་རང་ད་ཅིག་གཡོ་སྒྱུ་ཁྲམ་ཚིག་བྱེད་མཁན་དེ་ཉིད་ལ་ཁ་གཏད་བཅག་མཁན་གྱི་ད་གཙོ་བོ་དེ་དངོས་གནས་བསོད་ནམས་ཨ་ནུ་ཐང་ཆགས་དགོས་རེད་བ། ད་ཁོང་ལ་དེ་ནི་རྒྱལ་བ་རིན་པོ་ཆེ་ཡང་ད་མཇལ་ཁ་རག་གི་མེད་པ་ཡིན་ན་རེད་བ། དེ་ནས་ཕྱི་རྒྱལ་ནས་སླེབས་ཆོག་དེ་ལ་ཡོངས་སུ་རྫོགས་པ་ཕྱི་རྒྱལ་ནས་སླེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དཔེར་ན་མཇལ་ཁ་ཞུས་པའི་སྐབས་ཅིག་བདེ་སྲུང་ནང་ལ་རེད། དེ་ནས་སྐུ་སྒེར་ཡིག་ཚང་རེད། ད་དེ་དེའི་ནང་ལ་ཅིག་སོ་སོ་དགའ་བོ་ཉེ་པོ་དེ་ཚོ་གི་ཅིག་བའི་བ་ན་འདྲ་བོ་བྱས་ན་ད་རྒྱ་སྐད་བཤད་པ་ན་ཉེ་རིང་ཆགས་སྡང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ག་དུས་མཇལ་མཇལ་འགྲོ་བ་ཡིན་པ་དེ་ངས་ཧ་གོ་གི་ཡོད། ད་དེ་ང་སྒྲུབ་བྱེད་ཚད་མ་དང་བཅས་པ་ཡོད་རེད་བ། དེ་འདྲ་བྱས་སོང་འདི་ཧ་ལས་ཀྱི་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡས་ཀྱི་གནས་ཚུལ་རེད། སྐྱབས་མགོན་རིན་པོ་ཆེ་མདུན་ནས་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཞལ་ནས་མར་བསོད་ནམས་ཨ་ནུ་ཐང་ང་ཐུག་ག་ལ་བཏང་མི་དགོས། དེ་འདྲ་གསུངས་ཡོད་ན་ཁག་ཁག་རེད། རེད་བ། དེ་སྐྱབས་མགོན་རིན་པོ་ཆེ་གི་རྩ་བ་ཉིད་ནས་གསུངས་སྲིད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ནི་དངོས་གནས་ཁོ་རང་ཉེ་རིང་ཆགས་སྡང་དང་བྲལ་བ། སེམས་ཅན་རྣམས་ལ་དངོས་གནས་ཁོ་རང་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བྱམས་དང་བརྩེ་བ་ལ་ནི་དེ་ལ་ཉེ་རིང་ཆགས་སྡང་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ན་སྐྱབས་མགོན་རིན་པོ་ཆེ་དེ་འདྲ་རྩ་བ་ཉིད་ནས་ཁོ་རང་གསུང་གི་མ་རེད། དེ་འདྲ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དེ་ཡང་ད་ཁོ་རང་གིས་ཚུར་བདག་པོ་རྒྱབ་བྱས་ནས་རེད་བ། ད་བཙན་བྱོལ་བོད་གཞུང་དེ་ད་ཁོ་རང་གིས་ད་ཇག་པ་ཇག་བཅོམ་བྱས་ནས་ད་ལོ་5་དེ་རྫོགས་འགྲོ་འདུག་བ། ཇག་པ་ཇག་བཅོམ་བྱས་ནས་ད་ཁོ་རང་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཡིན་ན་ཡང་སྲིད་སྐྱོང་ཡིན་ཟེར་ལབ། སྐར་མ་ལྔ་གི་མན་ནས་ཡང་ན་ནི་ཁོ་ལ་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཁོ་ལ་སྲིད་སྐྱོང་འོས་པ་ཡོད་མ་རེད། ཡང་ན་ཁོ་ལ་བྱ་བ་སྤྱོད་པའི་ཐོག་ནས་སྲིད་སྐྱོང་འོས་པ་ཡོད་མ་རེད། ད་དེ་འདྲ་བྱས་ནས་དེ་ནས་ང་ཚོ་ཉམས་པ་སླར་གསོ་གི་ད་ཚོགས་གཙོ་དེ་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བཅུག་ར། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ལས་སླ་པོ་བཞག་གི་མེད། ད་ཇོ་རིང་པོ་བཞག་གི་མེད། སྐུ་སྒེར་ཡིག་ཚང་ལ་ངས་དང་པོ་ཡི་གེ་བཏང་གི་རེད་བ། ང་ཚོ་ཉམས་པ་སླར་གསོ་གི་ད་ན་ཚོགས་མི་དེ་ཚོ་ཚང་མ་དཔེར་ན་ཚོགས་འཛོམས་བྱས་ནས་རེད་བ། སྐུ་སྒེར་ཡིག་ཚང་ལ་དངོས་གནས་ད་ཡར་དཔེར་ན་ཕྱག་བྲིས་ཕུལ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཁ་ཐུག་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ད་ཕྱག་བྲིས་ཕུལ་ཡས་ཀྱི་གོ་སྐབས་ཅིག་རག་སོང་ན་ང་ཚོ་ངེས་པར་དུ་དེ་ཐབས་ཤེས་བཏང་བྱས་ནས། སྤེན་པ་ཚེ་རིང་གིས་ད་དེ་བྱས་པ་དེ་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད། ད་དངོས་གནས་གསུམ་བཟོད་སྒོམ་བྱེད་ཀྱི་མེད་རེད་བ། དེ་འདྲ་སོང་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཉེ་རིང་ཆགས་སྡང་མེད་པ། དངོས་གནས་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་གི་བདེ་སྲུང་ཞུ་བ་གཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་སྲུང་སྐྱོབ་བྱེད་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ལ་ཞུ་བ་གཅིག་གི་ད་བདེ་སྲུང་ཐོག་ནས་ཧ་ལས་ཀྱི་དཔེར་ན་དེ་འདྲའི་ནན་སྐུལ་ཆེན་པོ་བྱེད་ཀྱི་ཡོད་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མདུན་ལ་ཁོ་རང་རྒྱ་མི་སོ་པ་སྐྱེ་དམན་ཅིག་སླེབས་རེད་བ། དེའི་སྐབས་སུ་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ལ་བཞུགས་བསྡད་པའི་སྐབས་སུ། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་མེད་པ་ནི་དེའི་སྐབས་སུ་ག་རེ་བྱེད་ཀྱི་མེད་སུས་ཧ་གོ་གི་རེད། དེ་མ་ཡིན་པ་དེ་ནི་རྒྱ་མི་མི་གཅིག་སྐྱབས་མགོན་རིན་པོ་ཆེ་མཉམ་དུ་མཇལ་འཕྲད་བྱས་ནས། སྐྱབས་མགོན་རིན་པོ་ཆེ་མཉམ་དུ་དཔེར་ན་པར་རྒྱབ་རྒྱུ་མཐའ་མ་དེ་རྒྱ་མི་སོ་པ་ཡིན་པ་ང་ཚོ་ར་འཕྲོད་བྱུང་སོང་ཨ། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་ཞལ་འཛིན་བྱེད་པའི་སྔོན་ཆད་ཀྱི་མ་མཁྱེན་པ་མ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ད་ཉེ་རིང་ཆགས་སྡང་མེད་དུས་སྐྱབས་མགོན་རིན་པོ་ཆེ་མཁྱེན་དགོས་ཀྱི་རེད་ད། རེད་བ། གཟིགས་དགོས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ལ་མངོན་ཤེས་ཡོད་ཟེར་ལབ་རེད་བ། ད་ང་ཚོ་གི་ལ་ལོ་དངོས་གནས་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་འདུག་དེ་ནས་ད་སྤྱན་རས་གཟིགས་ལ་ནི་ས་10་པ་ལ་ནི་དངོས་གནས་ཁོ་རང་ས་11་ད་གསང་སྔགས་དཔེར་ན་ཅིག་རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ན་ད་ས་11་ལ་དོ་སྐད་ཅིག་ཐ་མ་དེ་ལ་དེ་ནི་སངས་རྒྱས་རུང་གི་ད་དེ་འདྲ་གང་ཟག་ཅིག་ལ་ང་ཚོ་གི་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་སོང་ཙང་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་འདུག་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ཁོ་རང་ཅིག་སྐྱེས་བུ་དཔེར་ན་ཅིག་ད་ལྟ་དཔེར་ན་ང་ཚོ་དགེ་སློང་གི་ཆ་བྱད་སུ་ཕེབས་པ་ཙམ་ལས་རོ། དངོས་གནས་བྱས་པ་ན་སྨོན་ལམ་གྱི་དབང་གིས་སེམས་ཅན་གྱི་དཔེར་ན་འབྲེལ་པ་མཛད་པ་འཕྲིན་ལས་དཔེར་ན་མཛད་པར་བྱ་བའི་ཆེད་དུ་འཇིག་རྟེན་གྱི་ཁམས་འདིར་དཔེར་ན་བྱོན་པ་རེད། འཇིག་རྟེན་གྱི་ཁམས་འདིར་དཔེར་ན་སྐྱེ་བ་ལེན་པ་རེད་མ་གཏོགས་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་གྱི་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་དཔེར་ན་ཅིག་དབང་མེད་དུ་འཁོར་བ་དུ་སྐྱེ་བ་ལེན་མཁན་གྱི་སྐྱེས་བུ་ཅིག་མ་རེད་བ། དེ་འདྲ་སོང་ཙང་ཁོང་གིས་དེ་འདྲ་རྩ་བ་ཉིད་ནས་ཁོ་རང་མཛད་སྲིད་ཀྱི་མ་རེད་བ། བསོད་ནམས་ཨ་ནུ་ཐང་བཏང་མི་དགོས། ང་ཐུག་ག་ལ་བཏང་མི་དགོས། ཁོ་ངའི་ནང་ངའི་གི་དེ་ནོ། གཟིམ་ཆུང་ནང་ལ་རྩ་བ་ཉིད་ནས་ཁོ་རང་ད་ཅེས་ཞེ་ས་མ་བརྒྱབ་པ་ངའི་ཉལ་ས་ལ་བཏང་མི་དགོས། དེ་འདྲ་རྩ་བ་ཉིད་ནས་ཁོ་རང་གསུང་མི་སྲིད་པ་རེད་བ། འོ་སྤེན་པ་ཚེ་རིང་གིས་དེ་འདྲའི་བྱས་ནས་དངོས་གནས་ཁོ་རང་ཐབས་སྐྱོ་བོ་གི་ལས་ཀ་དེ་འདྲ་བྱས་འདུག་བ། དེ་ནི་བདེ་སྲུང་ལབ་པའི་སྐབས་སུ་བདེ་སྲུང་ཁྱོན་ནས་བཀག་འགོག་རྩ་བ་ཉིད་ནས་མེད། ང་ཚོ་ལ་གང་ཡང་མེད། ཨ་ནི་སྤེན་པ་ཚེ་རིང་གིས་དེ་ནི་མ་བཏང་ལབ་སོང་ཟེར་འདྲ་ལབ་རེད་བ། ད་བཀའ་ཤག་གི་ཅིག་མགོ་རྗེས་ལབ་དགོས་ར་བོ་སི་ལབ་དགོས་ར་ད་ཅིག་ལས་ངན་པ་བུ་ན་ད་ཅིག་བོད་པ་གི་བསོད་བདེ་བསོད་ནམས་ཚང་མ་ད་རྫོགས་འགྲོ་གི་རེད་བ། དེ་ནས་ང་ཚོ་ལ་ད་ཅིག་འགོ་ཁྲིད་ལབ་དུས་འགོ་ཁྲིད་ངན་པ་ཇག་པ་ཇག་བཅོམ་ཅེས་ང་རང་ཚོ་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཉེ་རིང་ཆགས་སྡང་བྱས་ནས་ད་དེ་འདྲས་བྱས་ནས་བས་ནས་ཁོས་གི་ད་ཅིག་དཀྲུག་ཤིང་རྒྱབ་དེ་འོ་ད་འདྲ་བྱས་ནས་ཡུན་རིང་པོ་བྱས་ད་ལོ་5་དེ་རྫོགས་རྫོགས་བྱེད་དགོས་ར། ད་ལོ་5་དེ་རྫོགས་པའི་མཐའ་མ་དེ་ལ་ཁོ་གིས་དེ་འདྲ་བྱས་ནས་ད་བསོད་ནམས་ཨ་ནུ་ཐང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བྱས་ནས་ཁོ་ད་ཚུར་ཕེབས་དགོས་བྱུང་། ད་ཇོ་བོ་རིན་པོ་ལགས་སུ་ངས་མི་ཞྭ་ཚ་འདྲ་དགོང་མོ་དོ་ཡིན་ད། ང་གལ་སྲིད་ད་ཡུ་རོབ་ཀྱི་སྤྱི་འཐུས་ནས་ཡར་སླེབས་པ་བྱས་ནས་སྤེན་པ་ཚེ་རིང་ཡར་སྲིད་སྐྱོང་སླེབས་སོང་ནས་ངས་མི་ཞྭ་སེམས་ཐག་དགོང་མོ་དོ་ཡིན་ད། ཇོ་བོ་རིན་པོ་ཡིན། ངས་གྲོས་ཚོགས་ནང་ལ་བཏོན་བྱས་ནས་ཁོ་དེ་ལ་དབང་ཆ་ག་རེ་ཡོད་སོ། སྐྱབས་མགོན་རིན་པོ་ཆེ་ཁོ་བཀག་ཡས་ཀྱི་དབང་ཆ་ག་རེ་ཡོད། ཡང་ན་ནི་བསོད་ནམས་ཨ་ནུ་ཐང་དངོས་གནས་ཁོ་རང་རྒྱ་མི་གི་སོ་པ་ཡིན་པ། ཡང་ན་སྐྱབས་མགོན་རིན་པོ་ཆེའི་སྐུ་སྲོག་ལ་ཉེན་ཁ་ཡོད་པ། དེ་འདྲའི་གཅིག་གིས་ཁོས་ཀྱི་བདེན་པ་ར་སྤྲོད་ཀྱི་དཔང་རྟགས་བྱེད་རྒྱུ་མེད་ནས་ངས་རྒྱལ་བ་རིན་པོ་ཆེ་ལ་སོགས་ངས་མི་ཞྭ་སེམས་ཐག་སྒོར་མོ་དོ་ཡིན་ད། ང་རྡ་རམ་ས་ལ་སླེབས་སོང་ནས་ངས་མི་ཞྭ་སེམས་ཐག་སྒོར་མོ་དོ་ཡིན་ལ་སོགས་སྣ་གཅིག་དང་སྣ་གཅིག་ལ་སོགས། ག་བ་སླེབས་ལ་སླེབས་ན་ཧ་གོ་ཡི་མེད། ད་ཇོ་བོ་རིན་པོ་ལ་སོགས། ད་ང་ཚོ་བཟོད་པ་སྒོམ་ཡ་བཟོད་པ་སྒོམ་ཡ་ཚོ་ཚད་འདྲ་བོ་བྱོས་ད། ད་ཚད་དེ་བརྒལ་འགྲོ་གི་འདུག་ད། དངོས་གནས་གསུམ་ཚད་དེ་བརྒལ་འགྲོ་གི་འདུག་སོང་ན་ཨ་ནི་ད་ས་ཕྱི་རྒྱལ་ནས་དཔེར་ན་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ཀྱི་ནི་དངོས་གནས་ཁོ་ར་ད་ཅིག་ཁོང་གི་ཅིག་འདོད་པ་འགྲོ་གི་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ད་ཅིག་མཇལ་ཁ་ཅིག་རག་བྱས་ནས། དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཁོ་རང་གི་ད་ཅིག་སྔོན་མ་བཅའ་ཁྲིམས་དཔེར་ན་མགོ་ནས་མཇུག་བར་དུ་འཐོར་ཏེ་དེ་ཁོ་ཚོ་དེ་འདྲ་ཞུ་ཡ་གི་དཔེར་ན་འཆར་གཞི་འདྲ་བོ་གང་ཡོད་ཀྱི་དྲན་མི་འདུག་ངས་རོ་བ། ཞུ་བ་ནས་གང་ཡོད་མ་རེད་དེ། ད་ཞུ་ས་སྐྱབས་མགོན་རིན་པོ་ཆེ་རོ་བ། སྐྱབས་མགོན་རིན་པོ་ཆེ་ལ་མ་ཞུ་དེ་འདྲ་བྱས་སང་དེ་ཚོར་སྐྱབས་མགོན་རིན་པོ་ཆེ་མགོ་སྐོར་བཏང་དགོས་ར། ང་ཚོ་གི་ཞུ་བ་ཅིག་ཡག་པོ་བྱས་ནས་ཁྱོད་ནི་མེད་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡིན་མདོག་མདོག་འདྲ་བོ་ཞིག་སྐྱབས་མགོན་རིན་པོ་ཆེ་ཡར་ཕྱི་ལོགས་ཕེབས་པའི་སྐབས་སུ་ཅིག་ཞུ་བ་ཅིག་ཁ་བཏགས་འདྲ་བོ་ཅིག་ཁྱེར་ཨ་ཅིག་སྡོམ་པ་བཙུན་ཚོད་དེ་སྤེན་པ་ཚེ་རིང་ཁོ་རང་གི་ཞུ་བ་ཅིག་འཇོན་ཡིན་མདོག་ཆེ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ད་གྲོས་ཚོགས་ནང་ལ་ཕེབས་བྱས་ནས། དེ་ནས་ཡར་མར་མགོ་ནས་མཇུག་བར་དུ་དེ་ནས་བཀའ་བློན་དེ་ཚོ་གྲངས་ཀ་བརྒྱབ་པའི་སྐབས་སུ་ད་བཀའ་བློན་འདི་ག་བ་ཡོད་རེད། འདི་ག་བ་ཡོད་རེད། འདི་ག་བ་ཡོད་ལབ་སོང་ན། དེ་ནས་སྤེན་པ་ཚེ་རིང་ཁོ་རང་ཁ་ནང་ལ་འཛུལ་རྒྱུ་ནས་བསྡད་རེད་བ། འོ་ད་ལས་འགུལ་དེ་འདྲ་སྤེལ་ཡོང་གི་འདུག་ན། ལས་འགུལ་དེ་འདྲ་སྤེལ་སོང་ན་ང་ཚོ་བཟོད་པ་མི་སྒོམ་སེམས་ཐག་སྒོར་མོ་རྡོ་ཡིན་ད། ཇོ་རོང་པ་བཟོད་པ་སྒོམ་གི་མེད་ད། ད་ང་ཚོ་བཟོད་པ་སྒོམ་ཡས་ཀྱི་ཚད་ཡོད་ད། གལ་སྲིད་ང་ཡུ་རོབ་ཀྱི་སྤྱི་འཐུས་སླེབས་པའི་དབང་དུ་བྱས་ངས་ཇོ་རོང་པ་ལ་སོགས། གྲོས་ཚོགས་ནང་ལ་ལས་རིམ་རྣམ་གཞག་དང་པོ་ངས་བཏོན་བྱས་ནས་རོ་བ། ཚོགས་གཙོ་ལ་ཡར་ཞུ་བྱས་ནས་རོ་བ། ངས་མི་ཞྭ་སེམས་ཐག་སྒོར་མོ་རྡོ་ཡིན་ད། ད་ངས་མགོ་ནས་མཇུག་བར་དུ་སྤེན་པ་ཚེ་རིང་ཁོ་རང་གིས་ག་རེ་བྱས་པ་དེ། ད་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ཅིག་ཆོས་བརྒྱུད་དང་ཆོལ་ཁ་གི་སྤྱི་འཐུས་ང་རང་ཚོ་ད་ཅིག་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རེད། དེ་ནང་ནས་ལྷ་རྒྱ་རི་རྣམ་འབྱོར་སྒྲོལ་དཀར་དེ་ག་དུས་ཡིན་ན་བདེན་པའི་ཕྱོགས་ལ་ཁོ་རང་བཞེངས་བྱས་ནས་ད་ཚོད་ཅིག་རོ་བ། ད་དེ་ལ་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་འབྱོར་སྒྲོལ་དཀར་འདྲ་བོ་ཆ་བཞག་པ་ན་ད་དབུས་གཙང་དང་ཅི་ནི་དབུས་གཙང་གི་བོད་ནས་སྤྱི་འཐུས་དེ་ཚོ་ག་ཚོད་ཅིག་འཇིགས་སྐྲག་སྐུལ་དགོས་རོ་བ། འཇིགས་སྐྲག་སྐུལ་བྱས་ནས་ཁྱོད་མདོ་སྟོད་ཀྱི་ཁམས་པ་གི་སྤྱི་འཐུས་དེ་ཚོ་མཉམ་པོ་ལ་རྗེས་སུ་འབྲང་དགོས་འདུག་ལབ་ཡས་ད་འདི་བྱས། ཁམས་པ་གི་སྤྱི་འཐུས་དཔེར་ན་མཉམ་དུ་རྗེས་སུ་འབྲང་དགོས་པའི་རྒྱུ་མཚན་ག་དུ་ལྷ་རྒྱ་རི་རྣམ་འབྱོར་སྒྲོལ་དཀར་དངོས་གནས་ཁོ་ར་ཅིག་སྲས་མོ་དངོས་གནས་ཁོ་ར་ཤེས་ལྡན་གྱི་དངོས་གནས་སྲས་མོ་ཆེ་རེད། མོ་རང་འདྲ་བོ་ཆ་བཞག་པ་ན་དངོས་གནས་ག་དུས་ཡིན་ན་ཅིག་ཤེས་རྒྱུ་དྲང་པོ་དངོས་གནས་ལས་ཀ་སུ་དྲང་པོ་བྱེད་ཀྱི་འདུག་ག་བ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སུས་ཀྱི་ལབ་རྒྱུ་འདུག་ནོར་བུ་སུས་ལབ་རྒྱུ་དེ་འགྲིག་གི་མི་འདུག་དེ་འདྲས་བྱས་ནས་དངོས་གནས་ཁོ་ར་ཅིག་གྲོས་ཚོགས་ནང་ལ་ཁོ་ནི་མོ་རང་གིས་དེ་འདྲས་བྱས་ནས་གཟིགས་བྱས་ནས། དེའི་རྒྱུ་མཚན་ད་ལྷ་རྒྱ་རི་རྣམ་འབྱོར་སྒྲོལ་དཀར་འདྲ་བོ་བྱས་ན་ང་ཚོ་དངོས་གནས་ཁོ་ར་ད་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་གི་དངོས་གནས་ཁོ་ར་ཡིད་ཆེས་བྱེད་ས། དངོས་གནས་ཁོ་ར་སྲས་མོ་དངོས་གནས་ཅིག་བསྟོད་བཀུར་བསྔགས་གསུམ་བྱས་ཏེ་བསྟོད་པ་ཡོད་པ། བཀུར་བ་ཡོད་པ། བསྔགས་པ་ཡོད་པ་རེད་བ། དེ་འདྲས་ཀྱི་དཔེར་ན་ད་ཅིག་སྲས་མོ་ཁྱད་པར་ཅན་ཅིག་ཆགས་འདུག་རེད། ད་དེའི་གི་དེ་ནས་ད་དབུས་གཙང་གི་དཔེར་ན་ད་ཅིག་སྤྱི་འཐུས་ཇག་པ་དེ་ཚོ་ཟླ་བ་ཚེ་རིང་ཟེར། ཟླ་བ་ཕུན་སྐྱིད་ཟེར། ད་དེ་ནས་དེ་དང་འདྲ་བོ་དེ་ནས། ད་དེ་ཚོ་ལ་མ་དགའ་བ་བྱེད་བསྡད་པའི་སྐབས་སུ་ད་སྐྱོན་སུ་ལ་འདུག་རེད་བ། སུའི་སྐྱོན་རེད་ཤག་ནོར་བ་སུ་ལ་འདུག་འཁྲུལ་བ་སུ་ལ་འདུག་དེ་ནས་ང་ཚོ་ད་དེ་འདྲ་བྱས་ན་ཧ་གོ་ཆོག་ཆོག་རེད་བ། དེ་འདྲ་སོང་ཙང་དེ་རྩ་བ་ཉིད་ནས་ཁོ་རང་དངོས་གནས་ཁོ་རང་དེ་འདྲ་བྱས་ཆོག་ར། དེ་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དངོས་གནས་ཁོ་རང་ཐོས་བསམ་ཡག་པོ་བྱས་བྱས་ན། དེ་ལ་དངོས་གནས་ང་ཚོ་གིས་ད་སྐྱོན་བརྗོད་བྱེད་དགོས་དེ་གལ་ཆེན་པོ་རེད། ད་དངོས་གནས་རེད། ཉམས་པ་སླར་གསོ་ལ་དཔེར་ན་རྒྱབ་སྐྱོར་གནང་གི་ཡོད་ན་ད་རྒྱབ་སྐྱོར་གནང་བའི་སྐབས་སུ་དེ་རིང་གི་དཔེར་ན་རྒྱབ་སྐྱོར་དེ་ངེས་པར་དུ་ཧ་ལས་ཀྱི་དཔེར་ན་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཆགས་དགོས་རེད་ད། བསོད་ནམས་ཨ་ནུ་ཚང་རྒྱལ་བ་རིན་པོ་ཆེ་མཇལ་ཁ་མི་བཏང་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། ཡང་ན་བསོད་ནམས་ཨ་ནུ་དཔེར་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བའི་དབང་དུ་བྱས་པ་ན། དེ་ནི་རྒྱལ་བ་རིན་པོ་ཆེ་ཡང་ད་ཅིག་སྐུ་སྲོག་ལ་དངོས་གནས་ཁོ་རང་ཅིག་ཉེན་ཁ་ཡོད་པ་དང་། དེ་ནི་བསོད་ནམས་ཨ་ནུ་ཚང་གིས་དེ་ནི་ག་རེ་ད། མདུང་དང་མཚོན་ཆ་དང་མེ་མདའ་དང་ག་རེ་ཁྱེར་ནས་སླེབས་ཡོད་མེད། དེ་འདྲ་འདྲ་བོ་བྱས་ནས་ད་གང་ཅི་བདེན་པ་ར་སྤྲོད་བྱས་ནས་པུ་རུབ་མེད་པར་དངོས་གནས་ཁོ་སོང་ང་ཚོའི་རྩ་བ་ཉིད་ནས་ཁོ་རང་བཞག་གི་མེད་ད། མི་ལྕགས་སེམས་ཐག་སྒོར་མོ་རྡོ་ཡིན་ད། ཇོ་རོང་པ་ཡིན། ངས་ལྟ་ན་ཁ་ནས་ལབ་པ་ཙམ་མ་ཡིན་ད། དངོས་གནས་མེད། ད་དུང་ང་ཚོ་ཉམས་པ་སླར་གསོ་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་དེའི་ནང་དུ་ཡོད་པའི་ང་ཚོ་གི་དཔེར་ན་ཚོགས་མི་ཡོངས་སུ་རྫོགས་པ་ལ་དངོས་གནས་ཚང་མས་ད་གསན་དགོས་ཀྱི་རེད་བ། ཚང་མས་ཀྱི་གསན་དགོས་ཀྱི་རེད། གཟིགས་དགོས་ཀྱི་རེད་བ། དེ་འདྲའི་གི་ལས་ཀ་དེ་དེ་ཧ་ལས་ཀྱི་ད་བཟོད་པ་མེད་པའི་དངོས་གནས་ཁོ་རང་ད་དེ་འདིར་ད་སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ། སྐྱབས་མགོན་རིན་པོ་ཆེ་དཔེར་ན་སྤེན་པ་ཚེ་རིང་ལ་བདག་གི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ནས་ལྟ་བའི་མིག་དང་ཁོག་པའི་སྙིང་ལ་འདུག་བསོད་ནམས་ཨ་ནུ་ཐང་གི་ལྟ་བའི་མིག་དང་ཁོག་པའི་སྙིང་ཆགས་པ་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་མཇལ་ཁ་དཔེར་ན་ཅི། སྤེན་པ་ཚེ་རིང་གིས་དཔེར་ན་བཀག་ཡ་བཅོས་རོགས། དེ་འགྲོ་བ་མི་ཡི་ཐོབ་ཐང་འཕྲོག་པ་རེད་ད། འགྲོ་བ་མི་ཡི་ཐོབ་ཐང་ལ་ཉིན་དེ་ཆོས་དད་རང་མོས་ལ་ཉིན་བཅོས་རོགས་དེ་འཕྲོག་དགོས་རེད་ད། འོ་ད་དེ་འདྲ་ལས་འགུལ་སྤེལ་བའི་སྐབས་སུ། ད་ད་དུང་། རྡ་རམ་ས་ལ་ན་ཡོད་ཆོག་གི། ད་ཀྱེ་བདེ་སྲུང་བཀའ་བློན་ཡིན་ན་རེད། བདེ་སྲུང་བཀའ་བློན་མོ་རང་ད་རྒྱ་རི་སྒྲོལ་མ་རེད་བ། རྒྱ་རི་སྒྲོལ་མ་མོ་རང་ངོ་མ་ལབ་ཚར་རེད་ད། ཨོ་ད་ང་ལ་ཅིག་ད་ངུ་རྒྱ་ཆུ་ལུག་མ་དེ་ལ་དེ་གལ་ཡོད་མ་རེད། ང་རང་གི་ད་གོ་གནས་ཡག་ཤོས་དེ་དེ་ནས་སྲིད་སྐྱོང་ལ་ག་གནང་སོང་ཐུགས་རྗེ་ཆེ་པ་པ། ད་ཁ་ཚན་ཡང་དེ་སྐད་ཆ་བཤད་ས་ཅིག་ལ་ ཨེ་ནི་བོད་ཀྱི་ལོ་རྒྱུས་དེ་ཚོ་ད་ལྟ་ཀློག་ཡོད་མདོག་མདོག་འདྲ་པོ་དེ་འདྲ་འདྲ་པོ་སྐད་ཆ་བཤད་ནས་ཡང་སྤེན་པ་ཚེ་རིང་མཆོག་ཚུར་འདི་ཚིག་རྒྱག་གི་འདུག་ཨ། མོ་སྤྱང་པོ་རེད། ད་འོས་ཤོག་སླེབས་ཡོང་གི་ཡོད་ར། ཡང་འོས་ཤོག་སླེབས་པའི་སྐབས་སུ་ད་སྤེན་པ་ཚེ་རིང་ཐོབ་མ་ཐོབ་ངེས་མེད་རོ། སྤེན་པ་ཚེ་རིང་མ་ཐོབ་པའི་དབང་དུ་བྱས་པ་ན། ཡང་དེའི་ཡང་སྲིད་སྐྱོང་སླེབས་མཁན་དེ་ལ་ཡང་མོ་རང་གི་དཔེར་ན་གོ་ས་ཡག་ཤོས་དེ་རག་གི་འདུག་མདོག་མདོག་བྱས་འདུག་ཨ། རེ་བ་དེ་བྱས་ནས་མོས་ཀྱི་ཁ་ཚིག་ངོ་མ་དེ་ཚིག་བཏོན་ནས་བཤད་ཀྱི་འདུག་ཨ། བོད་ཚིག་བོད་ཀྱི་ལོ་རྒྱུས་ཐོག་ལ་དངོས་གནས་རང་བཙན་གཙང་མ་ཡིན་པ། བོད་ཀྱི་ལོ་རྒྱུས་ཐོག་པ་རང་བཙན་གཙང་མ་ཡིན་པ་དེ་མོས་ཁ་ཚིག་ལྔ་པའི་ཧ་གོ་བ་རེད། མོ་ཁ་ཚིག་གཉིད་སད་པ་རེད། དེ་བོ་དེ་གཉིད་ཁུག་བསྡད་རེད་པས། ནིའུ་ཡོག་དང་ནིའུ་ཇར་སི་ནང་ལ་སྐྱབས་མགོན་རིན་པོ་ཆེ་བོད་ཁ་ཚིག་སྤེན་པ་ཚེ་རིང་གིས་དེ་ནི་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ་ང་ཚོ་གྲོས་ཚོགས་ནང་ལ་རྙོག་དྲ་ག་ཚོད་བྱུང་རེད། ང་ཚོ་ཆོལ་ཁ་དང་བོད་ནས་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་ཚང་མས་བོད་ནས་སྐྱོན་བརྗོད་བྱས་པའི་སྐབས་སུ་མོས་ག་རེ་ལབ་རེད། དེ་སྐབས་སུ། དེ་སྐབས་སུ་མོ་གཉིད་ཁུག་བསྡད་སོང་། ཆབ་སྲིད་ནག་པོ་རྐྱང་འཁྲབ་དུས་ནས་ཆབ་སྲིད་ནག་པོ་རྐྱང་འཁྲབ་ནས། ད་ཡང་སྲིད་སྐྱོང་རག་སོང་ནས་ཡང་མོ་རང་ནས་ད་ཅིག་མོ་རང་གི་གོ་གནས་ཡག་ཤོས་དེ་རག་གི་རེད་ཟེར་ཡང་མོ་ཚར་གཅིག་ངུ་དགོས་དྲན་དགོས་རེད་བ། རྩ་བ་ཉིད་ནས་ཁོ་རང་ང་ཚོ་འདི་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་ང་ཚོ་བཟོད་པ་སྒོམ་རྒྱུ་ཡོད་མ་རེད། ད་གྱོང་རིང་པོ་ཡོད་རྒྱུ་མ་རེད། དེ་འདྲ་བྱས་སོང་ན་རྩ་བ་ཉིད་ནས་ཁོ་རང་། ག་རེ་མོ་ཁ་སང་ངེས་པའི་གཉིད་སད་རེད་པས། ད་ཅིག་རང་བཙན་གཙང་དེ་ག་ཚོད་ཡང་མོ་ཞུ་བའི་ཅིག་ད། བོད་དེ་རང་བཙན་གཙང་མ་ཡིན་པ། བོད་དེ་དངོས་གནས་ཁོ་ར་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་ལ་མོས་ཀྱི་ཞུ་བའི་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་འདྲ་བོ་བསྟན་བྱས་ནས། ག་དུས་ནས་མགོ་གཉིས་འཁྲབ་འགྲོ་བསྡད་འདུག་མགོ་གཉིས། རེད་བ། ཡང་མ་གཏོགས་ངོ་མ་ལབ་དགོས་རེད་བ། གྲོས་ཚོགས་ནང་ལ་དཔེར་ན་གྲོས་ཚོགས་ཚོགས་ནས་ད་དེའི་སྐབས་སུ་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་ཆ་ཤས་ལབ་འདུག་ཁྱོད་ཡིན་གཅིག་མིན་གཅིག་རྒྱ་ནག་གི་ཆ་ཤས་ལབ་དགོས་རྒྱུ་མཚན་ག་ཅིག་ལབ་དགོས་རེད་ཚོ། རྒྱ་ནག་གི་ཆ་ཤས་ལབ་ནས་ཚིག་དེ་ག་ཅིག་སྟོན་དགོས་རེད། ག་རེ་བྱས་ནས་སུས་དཔེར་ན་ཁྱོད་སྟོན་ལབ་སོང་། ཡིན་གཅིག་མིན་གཅིག་སྟོན་ག་རེ་འདུག་ལབ། དེ་མ་ཡིན་པ་དེ་ནི་ང་ཚོ་གི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་མདོ་སྟོད་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས། དེ་ནི་དཔེར་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་སྐབས་སུ། འགྲིག་གི་མ་རེད་ཟེར་ཏེ། དེ་སྐོར་ལ་ད་ང་ཚོ་གིས་མང་པོ་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་གསུམ། རེད་བ། དུས་ད་ལྟ་བ་མ་འོངས་པ་འདས་པ། དུས་གསུམ་ནམ་དུ་ཡང་བོད་དེ་རྒྱ་ནག་གི་ཆ་ཤས་དུ་ཁས་ལེན་ཐུབ་ཀྱི་མ་རེད། ང་ཚོ་ཁས་ལེན་གྱི་མེད། བོད་བོད་རྒྱ་རྒྱ་བྱས་ནས་ང་ཚོ་གི་ད་ཅིག་ཚོང་འབྲེལ་བྱེད་ཡ་དང་འབྲེལ་བ་བྱས་ན་འགྲིག་གི་རེད་མ་གཏོགས་རེད་བ། བོད་དེ་རྒྱ་ཡི་ཆ་ཤས་སུ་དཔེར་ན་ཁོངས་སུ་ང་ཚོ་གི་ཁས་ལེན་བྱས་ན་རྒྱ་དང་མཉམ་པོ་འབྲེལ་བ་བྱེད་ཡ་མེད། རྒྱ་དང་མཉམ་པོ་གྲོགས་པོ་སྒྲིག་ཡ་མེད། སྐྱབས་མགོན་རིན་པོ་ཆེ་སྔོན་མ་ཞག་གྲོང་མོ་ནས་མར་གསུངས་ཚར་རྒྱུ་དེ། དེ་ནས་སྤེན་པ་ཚེ་རིང་གིས་རྗེས་བྱས་ནས་ད་ཁོ་རང་ཡ་ཡིན་ནི་ཡ་སྲིད་སྐྱོང་སླེབས་རོགས། དེ་སོང་ཙང་ཁོ་ག་བ་ཡིན་ན་ཁ་ནོར་ཚིག་ནོར་རྐྱང་ཐེབས། ད་ཁོས་གི་ཁ་ནོར་ཚིག་ནོར་ཐེབས་བྱས་ནས་ང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་དཔེར་ན་ཡོངས་སུ་རྫོགས་པའི་ད་ཅིག་ང་ཚོ་སེམས་ལ་དཔེར་ན་ན་ཚ་ཆེན་པོ་ག་ཚོད་བཟོས་ཡོད་རེད། སྤྱི་ཚོགས་ནང་ལ་དཔེར་ན་དོ་ཕོག་ཆེན་པོ་ག་ཚོད་ཅིག་འགྲོ་ཡོད་རེད། རེད་བ། ད་དེའི་སྐབས་སུ་ང་ཚོ་དེ་ནས་ད་གྲོས་ཚོགས་ནང་ལ་རེད་བ། གྲོས་ཚོགས་ནང་ལ་དེའི་ང་ཚོ་བརྗོད་བྱ་དེའི་ཐོག་ལ་ང་ཚོ་གི་ལས་རིམ་རྣམ་གཞག་སྟོན་རྒྱུ་སྟོན་པའི་སྐབས་སུ་རྒྱ་རི་སྒྲོལ་མ་དཔེར་ན་བསྡད་ཡོད་རེད་བ། དེ་དུས་མོ་བདེ་སྲུང་བཀའ་བློན་ལ་ཡོང་སྐོར་ལ་གྲོས་ཚོགས་ཚོགས་ནས་མོ་གྲོས་ཚོགས་ནང་ཡོད་བ། མོས་དེ་དུས་ཚིག་གཅིག་ཡང་གླེང་སོང་བས། དེ་སྐབས་སུ་མོས་ག་ཅི་ནས་མ་གླེང་བ་རེད། དངོས་གནས་བྱས་པ་ལ་བོད་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་དེ་འདྲའི་འདྲ་བོ་ལབ་ཅི་སོང་མོ་བདེ་སྲུང་བཀའ་བློན་ཡིན་ལབ་དུས་ང་ཚོ་ད་ཅི་རྒྱལ་ཁབ་བོད་ལབ་མཁན་དེ་ད་ལྟ་ང་ཚོ་བོད་ཀྱི་དཔེར་ན་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་གཙང་མ་ཡིན་པ་དེ་དངོས་གནས་ཁོ་རང་སྲུང་སྐྱོབ་བྱེད་ལ་མོ་ལ་འགན་ཡོད་ར། བདེ་སྲུང་བློན་ཆེན་ལབ་དུས། ག་རེ་བདེ་སྲུང་བློན་ཆེན་ལབ་དུས་རྡ་རམ་ས་ལ་དེ་ཁོར་ཡུག་གི་དཔེར་ན་གྲུ་བཞི་ཆུང་ཆུང་དེ་རོ་ཁང་པ་དེ་ནང་འཛུལ་ནས་བསྡད་མ་རེད་བ། དེ་ཚོ་དེའི་སྐབས་དུ་མོས་ག་ཅི་ལབ་པ་རེད། སྤེན་པ་ཚེ་རིང་ད་ཁྱེད་དཔེར་ན་དེ་འདྲའི་གསུང་སྟངས་དེ་ནོར་སོང་། ད་མོས་དཔེར་ན་ཅི་གང་ལ་བཙན་བྱོལ་བོད་གཞུང་གི་ཞབས་ཕྱི་བྱས་ལོ་སྟོང་ཕྲག་དེ་ཚོད་ཕྱིན་ཡོད་ལ་རེད། སྐྱབས་མགོན་རིན་པོ་ཆེ་སྔོན་ལ་ཆབ་སྲིད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་དེ་དུས་ནས་མོ་རང་ད་ཅི། དཔེར་ན་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཛད་བཞུགས་ཡོད་རེད་བ། བསྡད་ཡོད་རེད་བ། དེ་ཚོ་དེ་སྐྱབས་མགོན་རིན་པོ་ཆེ་ཡིས་དེ་ནས་བཀའ་སློབ་གནང་པའི་སྐབས་སུ་བཀའ་སློབ་ག་འདྲ་གནང་ཡོད་རེད་ད། བོད་དེ་དུས་ནམ་དུ་ཡང་དེ་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་མེད། བོད་དེ་བོད། བོད་བོད། རྒྱ་རྒྱ། དེའི་སྐབས་སུ་དེ་ནས་སོག་པོ་སོག་པོ་ཟེར་དེ་ནས་ཀྱང་མར་དཔེ་ཐོག་ནས་མར་དྲངས་སོང་ལ་ད་སོག་པོ་དེ་གའི་འབྲེལ་བ་སྐྱེ་ཡོད་མ་རེད་དེ། དེའི་སྐབས་སུ་དེ་ནས་སྤེན་པ་ཚེ་རིང་ལབ་པ་དེ་ལ་རྒྱ་རི་སྒྲོལ་མས་ག་ལབ་སོང་། ཚིག་གཅིག་ལབ་སོང་ཡ། ད་ཁ་སང་གི་ཡང་དེ་ལ་དཔེར་ན་རང་བཙན་ཚོགས་ཆུང་དེ་ཚོགས་འདུ་ཚོགས་དེའི་བར་ཡང་མོ་དེ་བ་དེ་ཡང་ཅིག་སྐད་ཆ་འདྲ་བོ་བཤད་ད་དེ་ཅིག་དེ་ཞུ་བོད་གཅིག་གི་ཅིག་བོད་དེ་དཔེར་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པའི་ཐོག་ལ་མོ་ལ་གོ་རྟོགས་དང་ཤེས་རྟོགས་ཞུ་བའི་ཡོད་མེད་མོས་ཞུ་བོད་ཀྱི་བསླབ་བྱ་རྒྱག་གི་ཡོད་མདོག་མདོག་འདྲ་བོ་ཅིག་མོ་ད་ཡི་གོ་སོ་སྲིད་དོན་ནག་པོ་འཁྲབ་འདོད་རོ་བ། ཆབ་སྲིད་ནག་པོ་འཁྲབ་དགོས་རོ་བ། མོ་ལ་དངོས་གནས་ཁོ་རང་དེ་འདྲའི་ལབ་ཡག་གི་གོ་སྐབས་སྔོན་མ་ནས་རག་ཚར་རོ། མོ་གྲོས་ཚོགས་ནང་ལ་རག་ཡོད་རོ། མོས་གོ་སྐབས་དེ་ག་རེ་བྱས་མ་ལེན་པ་རེད། མོས་དེའི་སྐབས་སུ་གོ་སྐབས་ལེན་ཡག་ལ་མོ་སྤེན་པ་ཚེ་རིང་ལ་སྐྲག་བསྡད་རེད་བ། མོ་རང་གི་རྐུབ་བཀྱག་དེ་ད་མ་རྐུབ་བཀྱག་ནས་མར་ཟག་འགྲོ་བ་དྲན་ནས། སྤེན་པ་ཚེ་རིང་གིས་དཔེ་ཐག་ཆོད་སྤེལ་གི་རེད་བ། ཁོ་རྣ་བ་མ་འགྲོ་སོང་ན་ཁོ་ག་རེ་བྱེད་ཀྱི་རེད་བ། ཁོས་སྐྱོན་དཔེར་ན་སྐྱོན་གང་བཏང་བཏང་རེད་བ། དེ་སོང་ཙང་མོ་སྐྲག་བྱས་ན་ཁ་ཁུ་སིམ་པོ་ཅིག་བསྡད་ཡིན་པ། བྱུང་བ་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དངོས་གནས་ཁོ་རང་ད་ཐུགས་བསམ་ཡག་པོ་བཞེས་དགོས་འདུག་ད། ད་ད་དུང་ཁོ་ན་མི་དེ་ཡར་ལངས་ཡ་རེད་འདུག་བ། མི་དེ་ཡར་སླེབས་སོང་ཟེར་ན། ད་ཡག་པོ་མི་ཡོང་སེམས་ཐག་སྒོར་མོ་རྡོ་རེད་འདུག་ད་ཇོ་རིན་པོ་འདུག་ད་དེ་འདྲ་རྐྱང་བྱས་སོང་ན། ད་སོང་ན་ཨ་ནི་ད་ལ་རྒྱལ་བ་རིན་པོ་ཆེ་ད་ལྟ་མཇལ་ཁ་མ་སྤྲད་བཅུག་ར། དེ་ང་ཚོ་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་མེད་ད། རྩ་བ་ཉིད་ནས་བཟོད་སྒོམ་བྱེད་མེད་རོ། དེ་སོང་ཙང་ང་ཚོ་ད་ཉམས་པ་སླར་གསོའི་ནང་དུ་ཡོད་པའི་རྒྱབ་སྐྱོར་བྱེད་མཁན་རེད། དེ་མ་ཡིན་པ་དངོས་གནས་ཁོ་ར་ཅིག་བདེན་པ་བདེན་དང་དྲང་པོ་དྲང་རྐྱང་ན་ལག་ཕན། དེ་སོང་ན་ཨ་ནུ་ད་ལ་དངོས་གནས་ཁོ་ར་ད་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་ངོས་ནས་འདུ་ཤེས་ཡོད་ན། ཁོང་ལ་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་དཔེར་ན་གོ་སྐབས་ཅིག་ཡོད་དུས། ཁོང་ལ་ཐོབ་ཐང་འདྲ་འདྲ་ཡོད་དུས། ཁོང་ལ་རྒྱལ་བ་རིན་པོ་ཆེ་དཔེར་ན་མཇལ་ཡག་གི་གོ་སྐབས་མ་སྤྲད་མཁན་གྱི་མི་བྱུང་ར། དེ་ལ་ངེས་པར་དུ་དངོས་གནས་ཁོ་ཚོས་སྐྱོན་བརྗོད་བྱེད་དགོས་རེད་ད། དངོས་གནས་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། དེ་སྐྱོན་བརྗོད་མ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད་ད། དངོས་གནས་འགྲིག་མ་རེད། དེ་འདྲ་སོང་ཙང་ཧ་ལས་ཀྱི་དངོས་གནས་ག་ལ་བར་ད། སྤེན་པ་ཚེ་རིང་ཁོ་རང་གིས་ད་བཙན་བྱོལ་བོད་གཞུང་དེ་དཔེར་ན་ད་ཇག་བཅོམ་བྱས་ནས་བདག་པོ་བརྒྱབ་བསྡད་ཡོད་ར། ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་བདག་ཏུ་བཟུང་འདུག་འདུག་ཁོ་བདག་པོ་ཡིན་མདོག་མདོག་བྱས་ནས། དངོས་གནས་བྱས་ན་ཁོ་ལ་ཇུས་གཏོགས་ག་ཡོད་རེད། བདེ་སྲུང་གི་འགན་འཁྱེར་རྒྱུ་བདེ་སྲུང་ཕྱོགས་ལ་འགྲིག་ལབ་སོང་ན་སྤེན་པ་ཚེ་རིང་གིས་བཏང་ཆོག་བཏང་དཔེར་ན་བཏང་ན་འགྲིག་གི་མ་རེད་ལབ་ན་སྤེན་པ་ཚེ་རིང་ལ་ག་རེ་དབང་ཆ་ཡོད་རེད། སྤེན་པ་ཚེ་རིང་ག་རེ་དབང་ཆ་ཡོད་རེད། རྒྱལ་བ་རིན་པོ་ཆེ་བསྟན་པ་དེ་སྤེན་པ་ཚེ་རིང་གི་ཕ་ཡིན་ན་ངའི་ཨ་ཕ་རེད་ཟེར་བ། ངའི་ཨ་ཕ་རེད་ཟེར་ལབ་རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་སྤེན་པ་ཚེ་རིང་གི་ལྟ་བའི་མིག་དང་ཁོག་པའི་སྙིང་ན་དེ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་པ་ལ་འདྲ་མཚུངས་རེད། མཚུངས་པ་རེད། ཚང་མའི་ལྟ་བའི་མིག་དང་ཁོག་པའི་སྙིང་རེད། དེ་ནས་སོང་ཙང་དེ་སོང་ན་ཨ་ནུ་ཐང་ལ་དེ་ནི་ང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཡིན་དུས་ཁོང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་དཔེར་ན་ད་གོ་སྐབས་དེ་ཡོད་རེད་བ། ག་རེ་བྱས་ནས་གོ་སྐབས་དེ་མ་སྤྲད་པ་རེད། ག་རེ་བྱས་ནས་སྤེན་པ་ཚེ་རིང་གིས་བཀག་པ་རེད། རླུང་རྟ་བསྒྱུར་དང་ཇོ་རིན་པོ་རེད། ད་དེ་ཁོ་རང་ཚོ་གི་ད་ཅི་ཁོའི་ལབ་ས་འདྲ་བོ་དེ་སོང་ན་ཨ་ནུ་ཐང་ཉམ་ཆུང་ཅིག་ཚུར་ཕེབས་དང་། ང་འདྲ་བོ་ཅིག་རྡ་རམ་ས་ལ་དེ་འདྲའི་འགྲོ་ནས་ཁོང་ཚོ་གི་དེ་འདྲ་ཅིག་བྱས་སོང་ན་ངས་ཇོ་རིན་པོ་ལབ་སོང་བ། དེའི་སྐབས་སུ་ངས་ད་སྤེན་པ་ཚེ་རིང་ངའི་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་འདུ་ཤེས་མེད་ད། ད་ལོ་5་རྫོགས་འགྲོ་གི་ད་སྲིད་སྐྱོང་གི་འདུ་ཤེས་མེད། ད་མི་དེ་འདྲ་བོ་ཅིག་ལ་ང་ཚོ་ད་སྲིད་སྐྱོང་གི་འདུ་ཤེས་ཆགས་དགོས་བྱུང་ན་དེ་ནི་ད་བསོད་བདེ་བསོད་ནམས་མེད་པའི་སྒང་ནས་ད་ད་དུང་བསོད་བདེ་བསོད་ནམས་མེད་པ་ཆགས་འགྲོ། དངོས་གནས་རེད་ད། ད་ད་ལྟ་ཅིག་བསོད་བདེ་བསོད་ནམས་ཡོད་ལབ་ན་ད་བོད་པ་ང་ཚོ་མཐོང་བསྡད་དགོས་རེད་བ། རྒྱལ་ཁབ་མེད་རྒྱུ་རང་དབང་མེད་རྒྱུ་ངོ་སྤྲོད་མེད་རྒྱུ་གང་ཡང་མེད་རྒྱུ་ཕྱོགས་ཀྱི་མཚམས་བརྒྱད་ལ་ང་ཚོ་སྐྱབས་བཅོལ་དགོས་པ་དེ་རེད་བ། དེ་ལ་བརྟེན་པ་ན་ད་བསོད་བདེ་བསོད་ནམས་ག་ཚད་ཅིག་ཡོད་པ་དེ་ང་ཚོ་མཐོང་དང་མཐོང་བཞིན་པ་རེད་རེད་བ། ད་སྤེན་པ་ཚེ་རིང་འདྲ་བོ་ཅིག་ལ་སྲིད་སྐྱོང་གི་འདུ་ཤེས་ཆགས་ཕྱིན་ཁོ་ལ་སྲིད་སྐྱོང་ལ་དེ་འདྲའི་བསོད་བདེ་ཚང་མ་ད་བསོད་བདེ་བསོད་ནམས་ཚང་མ་ཉམས་ཚར་དེ་ནི། མི་ངན་དེ་ལ་དཔེར་ན་ཁ་གཏད་བཅག་བྱས་ནས་མི་ངན་དེ་གི་ལྟོགས་རི་ལྟོགས་ཚད་ལ་དཔེར་ན་ག་དུས་ཡིན་ན་ཅི་ན། འདི་འདྲ་ལབ་བསྡད་པའི་སྐབས་སུ་དེ་ལ་ང་ཚོ་གིས་ད་སྐྱོན་བརྗོད་བྱེད་པའི་སྐབས་སུ་བསོད་བདེ་བསོད་ནམས་ཏོག་ཙམ་ཆེ་རུ་འགྲོ་མཁན་འདྲ་བོ་རླུང་རྟ་རྒྱུག་མཁན་འདྲ་བོ་འདུག་ད་འོ་ནས་ག་བ་འགྲོ་བ་ཡིན་ན་ཅིག་ལས་ཀ་ལས་ས་ཡིན་ན་རླུང་རྟ་རྒྱུག་ཡ་དང་ཅིག་མི་གི་མཐོང་བཞག་ཚེ་ན་དཔེར་ན་མཐོང་ཆེ་རུ་འགྲོ་ཡ་དང་། ལས་ཀ་ལས་སོགས་ཀྱི་ལས་མི་དེ་ཚོ་གིས་ན་མཐོང་སྤྲད་ཡ་དང་། ཡང་དེ་ཚོ་ཚང་མ་དངོས་གནས་ག་རེ་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་ལམ་ཁ་འགྲོ་གི་ཡོད་ར། ད་ཇག་པ་དང་དེ་ཚོ་ལ་ད་རྒྱབ་སྐྱོར་སྤྲད་དེ་ར། ད་དེ་ད་ག་འདྲ་འདུག་དང་ནང་མི་མང་དེ་ཚོ་ད་འཁྲུག་པ་ཤོར་གི་འདུག་བ། ད་ག་ལེ་ག་ལེ་རྐུན་མ་རྒྱབ་སྐྱོར་གཡོ་སྒྱུ་ཁྲམ་གསུམ་གྱི་མི་མང་གི་པེ་ཤག་བསྡུ་རྒྱུ་ཚང་མ། ད་ཅིག་ཟ་འདྲ་འཐུང་འདྲ་མ་འདྲེས་ནས་ང་ལ་རག་མ་སོང་ཁོ་ལ་རག་མ་སོང་ད་ག་བ་ཡོད་རེད་ཟེར་ནས་ད་དེ་འདྲ་བྱས་ནས། དང་ནང་མི་མང་ལ་སྙིང་གི་མི་དེ་ད་མི་དེ་འདྲ་ཅིག་རེད་བ། སྤྱི་རྒྱུ་སྒེར་བདག་བྱེད་མཁན་རང་མགོ་ནས་མཇུག་བར་དུ་ད་རེད་བ། དང་ནང་གི་དཔེར་ན་ཇག་དཔོན་དེ་གཉིས་ད་སྤྱི་རྒྱུ་སྒེར་བདག་ཡིན་ཤག་ཤག་རེད་བ། ད་ཇག་དཔོན་དེ་གཉིས་ཀྱི་དཔེར་ན་ལམ་ལ་འགྲོ་བསྡད་པའི་སྐབས་སུ་ད་དེའི་ནང་དུ་ཡོད་པའི་མི་ཚང་མ་སྤྱི་རྒྱུ་སྒེར་བདག་བྱེད་མཁན། མི་ངན་དཔེར་ན་ཅིག་བསོད་ནམས་རྡོ་རྗེ་ལགས་གཉིས་དེ་ད་ལྟ་ཨ་རིའི་དེ་གཉིས་སྐྱག་པ་ཟ་མཁན་དེ་ཁོ་བདེ་སྡོད་ཀྱི་སྐུ་ངོ་ཡིན་ཟེར་ནི་ཡར་བསྡད་བྱས་ནས་པེ་ཤག་ཟ་རེད་བ། ད་དུང་ཁོ་དྲ་རྒྱ་ཐོག་ལ་ཐོན་ནས་ང་འདྲ་བོ་ཅིག་ད་གདོང་པ་ལ་ད་འབག་འདྲ་བོ་ཞིག་གོན་རེད་བ། གདོང་པ་ལ་འབག་གོན་ན་མ་གཏོགས་དྲ་རྒྱ་ནང་ལ་དོན་དངོས་ཁོ་ར་ཟ་ས་མ་རེད། དྲ་རྒྱ་ནང་ལ་དོན་དངོས་ཟ་ས་མ་ད་གདོང་པ་ལ་ཁྲག་མེད་རེད་བ། ད་གདོང་པ་ལ་ཁྲག་མེད་དུས་ཁོ་ད་དུང་ཁོ་ལ་དྲ་རྒྱ་ཐོན་བྱས་ཁ་བདེ་བོ་ཞིག་བཤད་ག་བྱེད་ཀྱི་འདུག་ཁོས། དངོས་གནས་བྱས་པ་ན་དེ་ནི། དཔེར་ན་སྤྱི་རྒྱུ་སྒེར་བདག་བྱས་ནས་གཞུང་གི་པེ་ཤག་ཟ། ཁོ་རང་ཡིན་ནི་ཡར་བཞག་བྱས་ནས་ད་དངོས་གནས་ཁོ་རང་མི་མང་གི་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པའི་སྐབས་སུ། ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་ཁོས་གི་པེ་ཤག་བཟོ་ཡག་གི་གོ་སྐབས་ལས་རྐུན་མ་རྒྱག་ཡག་གི་གོ་སྐབས་བསྐྲུན་རོགས་གོ་སྐབས་དུ་ཕར་བསྒྱུར། ཞབས་འདེགས་ཞུ་རྒྱུ་དེ་གྲོས་ཚོགས་ནང་ལ་དོན་ཡིན་པ། ད་དུང་ཁོ་ཞི་བ་ཅིག་དོན་དེ་ཞི་བ་བཤད་དེ་ཡང་ཀྱང་། སྤེན་པ་ཚེ་རིང་ལ་བརྒྱ་ཆ་ག་ཚོད་ཅིག་གི་ཐོབ་ཡག་གི་གོ་སྐབས་མེད་དང་ཅིག་ཐོབ་ག་ཚོད་ཅིག་གི་དཔེར་ན་གོ་སྐབས་ཡོད་པ་མེད་པ་སུས་འཕྲོག་གི་ཡོད་པ། དེ་ནས་ཅིག་ཤར་གླིང་ཟླ་སྒྲོན་ཞང་པོའི་དབང་དུ་གྱུར་པ་ག་རེ་བྱས་ནས་ལངས་དགོས་ཡོད་རེད། ངན་པ་ལ་སོགས་ཀྱི་རྒྱུ་ནི་འདི་བྱེད་དགོས་རེད་དོ། འོ་དེ་འདྲའི་འགྲོ་བ་ད་ཤེས་ཀྱི་འདུག་བ། དེའི་སྐོར་ལ་ང་ཚོ་ད་རྒྱས་ཤིང་རྒྱས་པ་དང་། བདུན་ཕྲག་འདིའི་རྗེས་ནས་ང་ཚོ་ཤེས་ཡིན་པ། ང་ཚོ་ཉམས་པ་ལ་སོགས་ཀྱི་ཚོགས་མི་གཅིག་དང་མཉམ་དུ་འདི་བྱས་ནས་དེའི་སྐབས་སུ་ང་ཚོ་རྒྱས་ཤིང་རྒྱས་པ་རེད་བ། དེའི་སྐབས་སུ་ང་ཚོ་ཤེས་ཡིན་རེད་བ། ཨེ་ནི་ང་ཚོ་དེའི་སྐབས་སུ་ལའིབ་སྒོ་ནས་ཡང་བསྐྱར་དཔེར་ན་དྲ་རྒྱའི་ཐོག་ལ་མར་ཡོང་ཡིན་ད། དེ་སོང་ཙང་ཆུ་ཚོད་ད་11་འདྲ་བོ་ཅིག་གཟའ་སྤེན་པ་ཆུ་ཚོད་11་ཐོག་ལ་དེ་ནས་ང་ཚོ་ཝེ་ན་ཨོ་སི་ཀྲི་ཡ་གི་རྒྱལ་ས་ཝེ་ན་གི་དཀྱིལ་དེ་ལ་དེ་ནས་ང་ཚོ་ཚོགས་མི་ཁ་ཤས་དང་མཉམ་དུ་སྐད་བཏང་བྱས་ནས་དེ་ནས་དེའི་སྐོར་ལ་ཆ་ཚང་འདི་བྱས། དེ་ནས་སོང་ན་ཨ་ནུ་ཐང་ལ་ད་ལྟ་ གཡོ་སྒྱུ་ཁྲམ་གསུམ་ལྐོག་མ་ཇག་པ་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ། སྤེན་པ་ཚེ་རིང་གིས་དེ་རིང་རུ་བ་མི་ངན་དེ་གི་འདི་བྱེད་ཕྱོགས་དེ་ལ་ང་ཚོ་གི་སྐྱོན་བརྗོད་ག་འདྲ་བྱེད་འདུག་དེ་སོང་ན་ང་ཚོ་རྒྱ་ལ་མི་མང་ལངས་བྱས་ནས་རུ་བ། དེ་ཁོ་ཚོ་མི་མང་གང་མང་མང་ངོས་ནས་འཛོམས་མེད་གོང་ནས་ད་རེ་བ་བྱེད་ཀྱི་ཡོད་རུ་བ། དེ་འདྲ་སོང་ཙང་ང་དངོས་གནས་ཁོ་ར་ད་ཅིག་གཟའ་སྤེན་པ་ཉི་མ་བར་དུ་སྒུག་དྲིས་སོང་སྒུག་ཡ་གི་དངོས་གནས་ཁོ་ར་ཅིག་རྩ་བ་ཉིད་ནས་མི་འདུག་ཅེས་ཁོང་ཁྲོ་ལངས་ནས་སྐྱོ། དངོས་གནས་ང་རྒྱལ་ནས་ང་རྒྱལ་ཁོང་ཁྲོ་ནས་ཁོང་ཁྲོ་ཟ། སེམས་པ་ནས་སེམས་པ་སྐྱོ། ས་འདི་ནས་བར་ན་ཕྱི་རྒྱལ་ནས་ཕར་ཅིག་རྒྱ་གར་བར་ན་ཕེབས་རེད་རེད་བ། དེ་ནས་རྒྱ་གར་བར་དུ་ཕེབས་རེད། ད་ཕ་གི་ལ་ཁོ་རང་གིས་ད་ཅིག་འདུན་པ་འདྲ་བོ་ཅིག་འདོད་པ་འདྲ་བོ་ག་ལ་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་འདྲ་བོ་ཅིག་ད་སུ་ཡིན་ན་རེད་བ། ད་རྒྱ་གར་ལ་འགྲོ་སོང་ནས་དངོས་གནས་ཁོ་རང་ཅིག་ནོར་བུ་མདུན་ལ་ཡོད་པའི་སྐབས་སུ་དེ་ནས་ད་ནོར་བུ་ལེན་མ་ཐུབ་ན་ད་ཁྱོད་རང་སོ་སོ་ལྐུགས་པ་རེད་བ། དེ་སོང་ན་ད་སྐྱབས་མགོན་རིན་པོ་ཆེ་བཞུགས་ས་དཔེར་ན་ས་རྡ་རམ་ས་ལ་ལ་དཔེར་ན་བསོད་ནམས་ཨ་ནུ་ཐང་ཕ་ཡུལ་ལ་ཕེབས་ཚར་ཡོད་རེད། དེ་སོང་ན་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་གཏོང་དེ་བྱས་དང་ཁོག་པ་ངན་པ་རེད་བ། ཇོ་བོ་རིན་པོ་མི་དེ་དག་ཡིད་བཞིན་ནོར་བུ་ལབ་སོང་། སྤེན་པ་ཚེ་རིང་ཁོ་རང་རླུང་རྟ་རྒྱུག་རེད། ང་འདྲ་བོ་ཅིག་ལ་ཁོ་དེ་འདྲ་བྱས་སོང་། ངས་ཇོ་བོ་རིན་པོ་ལབ་སོང་། སྤེན་པ་ཚེ་རིང་ནང་ཁོ་རང་འཛུལ་བྱས་ནས་ག་རེ་རེད་ན་རེད། ཇོ་བོ་རིན་པོ་མི་ཚེ་ཁོ་རང་བཙོན་ཁང་ནས་བསྡད་ཤོག་ངས་ཇོ་ཤག་རྣམ་པ་ལབ་སོང་། དེ་འདྲའི་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་སོང་ན་ངས་རྩ་བ་ཉིད་ནས་ཁོ་རང་ཁུར་གི་མ་རེད། ད་ཇོ་བོ་རིན་པོ་ཁུར་གི་མ་རེད། དེ་འདྲ་སོང་ཙང་ད་ཁྱོད་རང་ཚོ་ངེད་ཀྱི་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དངོས་གནས་ཁོ་རང་ག་རེ་བརྡ་སྤྲད་དགོས་ལབ་དུས་རེད་བ། ཁྱོད་རང་ཚོ་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་བདེན་པ་དང་དྲང་པོའི་ལམ་ཁ་ལ་འགྲོ་མཁན་གྱི་མི་དགོས་ཀྱི་འདུག་ན་རེད་བ། ད་རྒྱབ་སྐྱོར་བྱེད་ཤོག་ཇོ་བོ་རིན་པོ་ང་ལངས་ཐག་ཆོད་ལངས་ཀྱི་ཡིན་ད། ངས་ཇོ་བོ་རིན་པོ་སྤེན་པ་ཚེ་རིང་ཡང་བསྐྱར་སླེབས་སོང་ནས་ངས་དེ་འདྲའི་ལས་འགུལ་བྱས་སོང་ན། གྲོས་ཚོགས་ནང་ལ་ངས་ཁོ་རང་བཏོན་བྱས་ནས་གྲོས་ཚོགས་ནང་མ་ཡིན་པའི་ངས་འཛམ་བུ་གླིང་གི་ཚགས་པར་ནང་ངས་ཆ་ཚང་ཁོ་རང་ངས་ཁྱབ་བསྒྲགས་བྱས་ཤིང་། མི་ངན་དེ་གིས་ད་ལྟ་ནས་ཁོ་རང་དཔེར་ན་ལོ་5ཡི་ནང་དུ་ད་ལྟ་བར་དུ་བྱ་བ་དང་སྤྱོད་པ་ག་རེ་བྱས་པ། ཁོས་ཀྱི་ལས་ངན་གྱི་དཔེར་ན་ག་ཚད་བྱས་ཡོད་མེད། ཉེ་རིང་ཆགས་སྡང་ཐོག་ནས་ལས་འགུལ་ག་ཚད་སྤེལ་ཡོད་མེད། དེ་སོང་ན་དེ་ནི་འཛམ་བུ་གླིང་གི་གཟིགས་ཀྱི་རེད་བ། འཛམ་བུ་གླིང་ད་ཅིག་རྒྱལ་ཁབ་དེ་ནང་ནས་མང་ཆེ་བ་དེ་དམངས་གཙོ་གི་ལམ་ལུགས་ལ་ཞེན་མཁན་དམངས་གཙོ་ལམ་ལུགས་ལ་འགྲོ་མཁན་རེད་བ། དེ་ནི་དམངས་གཙོ་གི་ད་ཐོབ་ཐང་འཕྲོག་མཁན་རེད་བ། ཅིག་བོད་པ་དཔེར་ན་གྲངས་ཉུང་མི་རིགས་རེད། ད་ནི་གྲངས་ཉུང་མི་རིགས་དེ་ཚོ་ལ་ཁོ་རང་གི་ཉེ་རིང་ཆགས་སྡང་བྱེད། ཁོ་རང་གི་དགའ་ས་ཉེ་ས་སྤུན་ཀྱག་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ག་དུས་མཇལ་མཇལ་རེད། ད་ག་དུས་མཇལ་ག་དུས་མཇལ་ག་འགྲོ་འགྲོ་རེད་ད། ཇོ་བོ་རིན་པོ་རེད། ག་དུས་མཇལ་ག་འགྲོ་འགྲོ་རེད། སྤེན་པ་ཚེ་རིང་ཁོ་རང་གི་དགའ་བོ་ཉེ་བོ་ཁེ་ན་ཌ་ལ་དེ་ནི་ད་ནང་ཇག་ཚོགས་དེ་ཚོ་ཁེ་ན་ཌ་ཕར་འདིར་འགྲོ་གི་རེད། རྡ་རམ་ས་ལ་འགྲོ་གི་རེད། སོ་སོ་ནང་ལ་འགྲོ་བ་ནང་བཞིན་འགྲོ་ཡ་རེད། དེ་ནས་ད་བསོད་ནམས་ཨ་ནུ་ཐང་ལ་ད་རེས་ཀྱི་སྤེན་པ་ཚེ་རིང་ཁོ་རང་ལ་སྒེར་གྱི་མ་དགའ་བའི་རྒྱུ་མཚན་གྱིས་བསོད་ནམས་ཨ་ནུ་ཐང་གཙོས་བྱས་པའི་ང་ཚོ་གི་ཉམས་པ་སླར་གསོ་བརྒྱུད་ནས་ལས་འགུལ་གང་ཡང་སྤེལ་ཡོད་མ་རེད། ང་ཚོ་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ག་དུས་བོད་མི་རིགས་ཀྱི་དོན་དག་སྤེལ་རོགས། བོད་ཀྱི་རྩ་དོན་དོན་དག་སྤེལ་གྱི་ཡོད་རེད། བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་བར་དུ་མགོ་བཤུས་སློག་བྱས་ནས་མི་གཅིག་དབང་ལྡན་གྱི་གཞུང་ཟེར་ནས་ང་ཚོ་བཙན་བྱོལ་བོད་གཞུང་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་60་པའི་སྐུ་ངལ་བསྐྱོན་ནས་ཡང་འཛུགས་སྐྲུན་བྱས་པའི་གཞུང་དེ་དཔེར་ན་ཇག་བཅོམ་བྱས་བསྡད་དགོས་སོ། དེ་ལ་ང་ཚོ་གི་བཟོད་པ་སྒོམ་མ་ཐུབ་པ་བྱས་ནས་ང་ཚོ་ཉམས་པ་སླར་གསོ་གི་དཔེར་ན་ཚོགས་པ་དེ་བཙུགས་བྱས་ནས་ང་ཚོ་ལས་འགུལ་སྤེལ་རེད་བ། ད་དེ་ལ་སྤེན་པ་ཚེ་རིང་ཁོས་ཀྱི་སྙིང་ནད་འདྲ་བོ་འཁྱེར་བྱས་ནས་དེ་ནས་བསོད་ནམས་ཨ་ནུ་ཐང་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མི་འདུག་བ། ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད། ད་དེ་ཇོ་བོ་རིན་པོ་བྱེད་ཀྱི་མེད། གལ་སྲིད་ད། སྤྱི་འཐུས་ད་ཀྱི་མི་མང་གི་དངོས་གནས་ཁོ་རང་རྒྱབ་སྐྱོར་དང་དངོས་གནས་རྒྱབ་སྐྱོར་དང་རན་པའི་སྒོ་ནས་གལ་སྲིད་ང་ཡར་སླེབས་སོང་ཟེར་ན་རེད་བ། སྤྱི་འཐུས་ཀྱི་དངོས་གནས་གྲོས་ཚོགས་ཚོགས་པའི་སྐབས་སུ་ངས་ལས་རིམ་རྣམ་གཞག་སྟོན་གྱི་ནི་ངས་དང་པོ་རང་། དེའི་སྐོར་ལ་ངས་སྒྲུབ་བྱེད་ཚད་མ་བཅས་པའི་དཔང་རྟགས་དང་བཅས་པའི་སྒོ་ནས་གལ་སྲིད་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་མ་བཏང་དགོས་པའི་རྒྱུ་མཚན་མེད་ཟེར་ན་ངས་ཕྱོགས་ཀྱི་མཚམས་བཅད་ཐབས་བརྒྱ་ཇུས་སྟོང་བྱས་ནས་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཡ་གི་འདི་བྱེད་ཡིན་ད། སྐྱབས་མགོན་རིན་པོ་ཆེ་མདུན་དུ་བཅར་བྱས་ནས་མགོ་ནས་མཇུག་བར་དུ་རེད་བ། ད་ལྟ་སྤེན་པ་ཚེ་རིང་གི་གཞུང་དེ་བཀའ་ཤག་མགོ་ནས་མཇུག་བར་དུ་ག་རེ་བྱས་པ་དེ་ངས་ཆ་ཚང་ཁོ་རང་ངས་ཇོ་བོ་རིན་པོ་ལ་སོགས་ནས་ངས་སྐྱབས་མགོན་རིན་པོ་ཆེ་ལ་རྒྱས་ཤིང་རྒྱས་པ་ཁོ་རང་ངས་ཞུས་ནས། དེ་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ངས་མིང་དང་བཅས་པ་ཆ་ཚང་བཞག་ཡོད་ད་ངས། དེ་ནས་ངས་འདི་ཚོ་ཚང་མ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡང་ངས་རྩིས་སྤྲད་པ། ད་ལྟ་དེ་ནི་བསོད་ནམས་རྡོ་རྗེ་ལགས་ཀྱི་མི་དེ་ཁ་བདེ་བོ་བཤད་ཞུ་བོ་ཅིག་བཤད་འགྲོ་འདུག་དོ། དེ་ནས་ངས་སྐྱབས་མགོན་ཆེ་ཞུ་དགོས་ད། ང་ཚོ་གི་ཅིག་ད་ལྟ་དཔེར་ན་ད་བོད་མིའི་སྒྲིག་འཛུགས་ཀྱི་ཡ་དཔེར་ན་དཔོན་པོ་བསྐོ་བཞག་བྱས་པའི་སྐབས་སུ་ཉེ་རིང་ཆགས་སྡང་གཅིག་པོ་སོ་སོ་དགའ་བོ་ཉེ་བོ་སོ་སོ་ཕ་ཡུལ་གཅིག་པ་སོ་སོ་གི་ཆོལ་ཁ་གཅིག་པ་དེ་འདྲ་འདྲ་བོ་རྐྱང་བསྐོས་བྱས་ནས། དེ་ནས་མི་མང་ལ་མགོ་སྐོར་བཏང་ཡོད་པའི་སྐབས་སུ་ཁོ་ལ་ཤེས་བྱ་ཡོན་ཏན་རེད། ཁོ་ལ་སེམས་ཤུགས་ཡོད་རེད་ལ། སེམས་ཤུགས་དང་ཤེས་བྱ་ཡོན་ཏན་དེ་ཚོ་བེད་སྤྱོད་མ་བཏང་བྱས་ནས་རྐུན་མ་དང་ཇག་པ་བེད་སྤྱོད་བཏང་བྱས་ནས། དེ་ནས་བདེ་སྡུག་སྐུ་ངོ་གི་པེ་ཤག་ཟེར་རྒྱུ་དེ་ངས་ལབ་དགོས། དེ་ནས་མར་འགྲོ་ནས་དེ་ནས་བུད་མེད་ཚོགས་པ་ད་ད་ལྟ་དེ་དབྱིན་ཇི་ཆོས་སྒྲོན་གྱིས་ཨ་རིའི་ཌོ་ལར་100000་ཟེར་ཟེར་བ་དང་ད་ལྟ་གར་སོང་འདུག་སོང་མེད་པ་དེ་ངས་སྐྱབས་མགོན་རིན་པོ་ཆེ་ཞུའོ། དེ་ནས་ཧ་གོ་དེ་ནས་ད་ཧ་གོ་གི་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ད་སྤེན་པ་ཚེ་རིང་གི་གཞུང་དེ་ཡག་པོ་ཞུ་གི་རེད་ཤག་ད་ལྟ་སྤེན་པ་ཚེ་རིང་ཁ་སང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཀྱང་སྐྱབས་མགོན་ཆེ་ཐུགས་མཉེས་པོ་དང་ལོངས་སུ་དཔེ་ཡག་པོ་བྱུང་ཤག་ཚང་ཚང་དཔེ་ཡག་པོ་བྱུང་ཤག་ཁོ་རང་ག་ལབ་ལབ་རོ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ཞལ་འཛིན་སྤྱོད་པའི་སྔོན་ཆད་ཀྱི་མཁྱེན་གྱི་ཡོད་ན། མཁྱེན་དགོས་ད་མཁྱེན་ཡག་གི་དུས་ཚོད་སླེབས་དགོས་རེད་བ། མཁྱེན་ཡག་གི་དུས་ཚོད་སླེབས་པའི་སྐབས་སུ་མཁྱེན་གྱི་ཡོད་ན། དེ་ནས་ད་མར་ཅིག་རེད་དཔེར་ན་གྲོས་ཚོགས་ནང་ཅིག་ཕེབས་དང་། དེ་ནས་སྐུ་ངོ་དེ་ཚོ་ད་བཀའ་བློན་དེ་ཚོ་གྲངས་ཀ་བརྒྱབ་དང་། བཀའ་བློན་དེ་ཚོ་ས་འོག་འཛུལ་ཚར་རེད་བས། ཡང་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་ད་ཅིག་དབུ་མའི་ལམ་གྱི་ཅིག་དབུ་མའི་ལམ་གྱི་རྒྱལ་པོ་ཡིན། དེ་ནས་དབུ་མའི་ལམ་གྱི་རྒྱལ་པོའི་རྒྱལ་སྲས་ཁོ་ཡིན་ལབ་དགོས་རེད་བ། དེ་ནས་རྒྱལ་པོའི་རྒྱལ་སྲས་ཀྱིས་དེ་ནས་རྒྱལ་པོའི་གི་གཏམ་དང་དཔེར་ན་ད་ལོག་པར་དཔེར་ན་ཁོ་རང་གིས་ལོག་བཤད་བྱས་ནས་བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་ལབ་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཅོག་ཙེ་སྒང་ལ་ཡར་ཕུལ་དང་གསུང་ར། གསོལ་ལྕོག་སྒང་ཡར་ཕུལ་དང་། ཨ་ནི་སྐྱབས་མགོན་ཆེན་སྔོན་མ་དཔེར་ན་ཁྱེད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ། བོད་དེ་དུས་ནམ་དུ་ཡང་རྒྱ་ནག་གི་ཆ་ཤས་མིན་ལབ་པའི་སྐབས་སུ་ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་དེ་ག་འདྲས་ཆགས་པ་རེད། སྤེན་པ་ཚེ་རིང་འདི་ལབ་རྒྱུ་དེ་ང་ཚོ་བི་ཌིའོ་གི་འདི་ཡོད། སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས། དེ་སྐྱབས་མགོན་ཆེན་ཡར་ཕུལ་དང་། ང་ཚོ་ཅིག་ཡར་སླེབས་སོང་ན་ཇོ་རིན་པོ་ལབ་སོང་ན་མགོ་ནས་མཇུག་བར་དུ། ཅིག་ཉེ་རིང་ཆགས་སྡང་སྒོ་ནས་ལས་འགུལ་སྤེལ་ད་ཅིག་དངོས་གནས་ཁོ་རང་། ད་དྲག་པོའི་གི་དྲག་སྤྱོད་འདྲ་བོ་བྱེད་མ་དགོས་ན་ཡག་པོ་རེད། དངོས་གནས་རེད་ད། དྲག་པོའི་དྲག་སྤྱོད་བྱེད་མ་དགོས་ན་ཡག་པོ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མདུན་ལ་བཅར་བྱས་ནས་ངེས་པར་དུ་ད་ལྟ་བར་དུ་ག་རེ་བྱེད་རྒྱུ་དེ་མགོ་ནས་མཇུག་བར་དུ། དེ་ནས་སྐྱབས་མགོན་རིན་པོ་ཆེ་ད། ང་ཚོ་ད་ལོ་ལྔའི་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཅིག་ཆབ་སྲིད་གཉིས་ཀྱི་གོང་བ་ནས་མེད་ན་ད་དགོངས་པ་ཞུས་ནས་དེ་ནས་སྲིད་ཟུར་བློ་བཟང་སེང་གེ་ཕེབས་ཚར་བའི་རྗེས་སུ་སྤེན་པ་ཚེ་རིང་ཡར་སླེབས་པ་རེད། སྤེན་པ་ཚེ་རིང་ཡར་སླེབས་སྟངས་དེ་རུ་ཕྱིན་ནས་སླེབས་པ་རེད། རེད་བ། དེའི་ཁོ་ཚོ་ཁོ་རང་གི་དམ་འབུལ་བྱེད་ས་དམ་འབུལ་ལེན་ས་གི་ཁྲིམས་དཔོན་རྫུན་མ་ལ་དེ་ཁྲིམས་ཞིབ་པ་གི་མིང་ཙམ་ལ་ཡོད་མ་རེད། རེད་བ། དམ་འབུལ་སྤྲད་ཡ་དང་དམ་འབུལ་ལེན་ས་དང་ཞུ་ས་གི་ས་གནས་དེ་ཕར་ཞོག་རེད་བ། ཁྲིམས་ཞིབ་པ་སྟོང་པ་རེད། དེའི་ཁོ་ཚོ་ཁྲིམས་ཁང་སྟོང་པ་ལབ་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཁོ་ཚོ་དེ་ནི་ད་ཟུར་པ་ཁ་ཅིག་གིས་གཡོ་སྒྱུ་ཁྲམ་གསུམ་བྱས་སྤེན་པ་ཚེ་རིང་ཁོ་རང་དེ་དང་མཉམ་དུ་དེ་ནི་ད་འདི་བྱས་ནས་གཡོ་སྒྱུ་འཁྲབ་བྱས་ནས། ད་དེ་ཚོ་པར་མགོ་ནས་མཇུག་བར་དུ་དེ་ནི་སྐྱབས་མགོན་རིན་པོ་ཆེ་ཡར་བྱས་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་ད་ལྟ་ང་རང་ཚོ་ལ་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དེ་ནི་ད་མང་གཙོ་གི་གསོལ་རས་ཡིན་ལ་ནི་དེ་ནི་རེད་བ། བཅའ་ཁྲིམས་115་དེ་ཅོག་ཙེ་སྒང་ལ་མར་བཞག་སྟེ་དེ་ནི། བཅའ་ཁྲིམས་ཨང་གྲངས་60་དེ་ནི་མ་རེད་བ། 60་དཔེར་ན་60་དེ་ནི་ང་བ་ཀ་ང་བ་དང་ཅ་བ་གཉིས་མ་སྐྱབས་མགོན་རིན་པོ་ཆེ་མ་ཅིག་སྤྱན་འབུལ་ཞུ་དང་། ད་སྐྱབས་མགོན་ཆེ་འདི་ལ་ག་རེ་འདི་ང་ཚོ་གི་ད་འདི་རེད། དེ་སོང་ན་ད་བཅའ་ཁྲིམས་དཔེར་ན་ད་ལྟ་བསྒྱུར་བཅོས་བཏང་ཡོད་པ་ན་བཅའ་ཁྲིམས་གསར་བ་དེ་ང་ཚོ་ངེས་པར་དུ་རག་དགོས་འདུག་ར། དེ་རག་ཡས་ཀྱི་ད་ང་ཚོ་ཐབས་ལམ་བསྟེན་གྱི་ཡོད། ཐབས་ཤེས། དེ་མ་གཏོགས་ད་དེའི་སྐབས་སུ་བཅའ་ཁྲིམས་དེ་ར་བསྡད་ཡོད་རེད་བ། དེ་གི་བསྡད་ཕྱོགས་དེ་ཆ་ཚང་ད་ལྟ་དཔེར་ན་ཁོ་རང་ཚོ་གི་ད་ས་འོག་གནམ་འོག་སྦས་ས་ཡོད་མ་རེད། ག་བ་ནས་ང་ཚོ་བཏོན་ཆོག་ཆོག་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་ཕུལ་དང་། དེ་ནས་ཨ་ཁུ་ཁུ་རེད་བ་ད། སྤེན་པ་ཚེ་རིང་གིས་དེ་ནས་ད་ལོ་ལྔའི་རིང་ལ་དུས་ཚོད་འཕྲོ་བརླག་དང་མི་མང་ལ་མགོ་སྐོར་བཏང་བ་ཙམ་མ་གཏོགས་ཕྱི་རྒྱལ་ལ་འཆམ་འཆམ་ག་ཚོད་ཅིག་འགྲོ་ཡོད་ལ། ད་འཆམ་འཆམ་ལ་འགྲོ་ཡོད་རེད་ད་ཁོ། བྱས་ཙང་དཔེར་ན་འཛམ་བུ་གླིང་ད་སྐོར་ར་བརྒྱབ་ཡོད་མ་རེད་ལབ་ན་ད་བརྒྱབ་རེད་ལབ་ན་ཕལ་ཆེར་ད་སྐྱག་རྫུན་འདྲ་བོ་ཆགས་རེད་མ་གཏོགས། དེ་མ་གཏོགས་ད་ཁོ་རང་ཐང་ཆད་ཆད་འགྲོ་ཡོད་རེད་ད། དེ་ནི་གྲུབ་འབྲས་ག་རེ་ཡོད་ད། ད་ལྟ་སྤེན་པ་ཚེ་རིང་སྐྱབས་རྗེ་ཆེ་ཉིད་དེ་ཚོ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱག་པའི་སྲིད་སྐྱོང་རྙོག་མའི་སྲིད་སྐྱོང་ལ་ངས་ཇོ་བོ་རོང་པ་ལ་སོང་ཇོ་ཤ་རྣམ་པ་ལ་སོང་མི་ངན་དེ་འདྲ་ཁྱོད། བསོད་བདེ་བསོད་ནམས་རྫོགས་རེད་ད། བོད་པ་བསོད་བདེ་བསོད་ནམས་རྫོགས་རེད་ད། ལུང་པ་མེད་ཀྱང་ངོ་སྤྲོད་མེད་ཀྱང་རང་དབང་མེད་ཀྱང་ལུང་པ་མེད་ཀྱང་གང་ཡང་མེད་ཀྱང་ཁྱེད་ལ། ད་སྤང་དགོས་པའི་ནང་འགོ་ཁྲིད་ལ་ནི་ཇག་པ་ཇག་པར་ཅིག་པའི་ཉེ་རིང་ཆགས་སྡང་ཅན། སོ་སོ་གི་ངོ་ན་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལ་དགྲ་ཡི་གི་འདུ་ཤེས་བྱ་ཉེན་མི་ངན་དེ་འདྲ་ཅིག་ཡར་སླེབས་པ་རེད། ཇོ་བོ་རོང་པ་ལ་སོང་ཨ། ཧ་ལས་གལ་ཡོད་མ་རེད། ཇོ་བོ་རོང་པ་ཁོ་ནང་འགྲོ་ས་ལ་མར་འགྲོ་བྱས་ནས་ཇོ་བོ་རོང་པ་ལ་སོང་ཐག་བཅད་བཞུགས་དགོས་རེད་ཕ། སངས་རྒྱས་བསྟན་ལ་གནོད་བྱེད་ལ་བཟོད་པ་སྒོམ་པ་མི་བྱེད་ལོ། སངས་རྒྱས་ཀྱི་དཔེར་ན་ཆོས་ནང་ཡོད་རེད། འགལ་ཡོད་མ་རེད་ད། ཇོ་བོ་རོང་པ་ཡོད་མ་རེད་དེ། དེ་སངས་རྒྱས་ཀྱི་ཆོས་དེ་འགལ་ཡོད་མ་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་འགལ་ཡོད་མ་རེད་ད། ཇོ་བོ་རོང་པ་འགལ་ཡོད་མ་རེད། ཧ་ལས་གལ་ཡོད་མ་རེད་དེ། ཁོས་ཀྱི་ཉི་མ་རྟག་པར་དེ་འདྲ་འདྲ་བོ་བྱས་རླུང་རྟ་རྒྱུག་རེད། རྒྱལ་བ་རིན་པོ་ཆེ་ལ་སོགས་དེ་ཚོ་བསོད་ནམས་ཨ་ནུ་ཐང་རེད་དོ། ང་འདྲ་བོ་ཅིག་དེ་འདྲ་ངས་འགྲོ་སོང་ཇོ་བོ་རོང་པ་ལ་སོགས་ངས་སྤེན་པ་ཚེ་རིང་ནང་འཛུལ་འགྲོ། ངས་ག་རེ་བྱེད་བྱས་ན་ངས་ཇོ་བོ་རོང་པ་ལ་སོགས་ག་རེ་ཆགས་ན་ཆགས། ང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་བར་ནས་འགྲོ་གི་ཡོད་རེད། ཁོས་ཀྱི་ཉེ་རིང་ཆགས་སྡང་བྱས་སོང་ན་ཁོ་ལ་དཔེར་ན་ནག་ཉེས་པ་མེད་ན་ང་ལ་ནག་ཉེས་པ་ག་ཅིག་ཡོད་རེད་བ། ང་ལ་ནག་ཉེས་པ་ག་ཅིག་ཡོད་རེད། དེ་ནས་ཀྱི་རྡ་རམ་ས་ལ་ཞབས་འདྲེན་ཡག་ཐག་ཆོད་ཞུ་བྱའོ། དེ་ནས་རྒྱ་གར་ཚགས་པར་ནང་ཐོན་གྱི་རེད་བ། ད་བོད་པའི་མི་ཚེ་དེ་འདྲ་བྱས་ནས་དེ་ནས་བོད་པའི་གི་སྲིད་སྐྱོང་དེ་འདྲ་བྱས་ནས་ཡར་ནང་འགྲོ་བྱས་ནས་འཁྲུག་པ་བརྒྱབ་དེ་འདྲ་བྱས་ཤག་ཚང་མ་ཐོན་གྱི་རེད་བ། དེ་ནས་ང་ལ་སྐད་ཆ་བཤད་གོ་སྐབས་རག་གི་རེད་བ། དེ་ནས་ངས་ཆ་ཚང་ཁོ་རེ་དེ་ནས་རྒྱ་གར་གི་ད་གསར་འགྱུར་གསལ་བསྒྲགས་བྱེད་མཁན་དེ་ཚོ་ཚགས་པར་མགོ་ནས་མཇུག་བར་དུ་དེ་ངས་བཤད་ཤོག་ད། ད་ཁོས་ང་ཚོ་སྲིད་སྐྱོང་གི་མིང་ཁྱེར་ནས་ད་ལྟ་བར་དུ་སྲིད་སྐྱོང་གི་ལས་འགུལ་ག་རེ་སྤེལ་འདུག་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་དེ་ནི་རྒྱ་མིའི་འོག་ལ་བསྡད་ཀྱི་མེད། རྒྱ་ང་ཚོའི་ངོས་ནས་དགྲ་ཡིན་ཟེར་ལབ་དགོས་རེད། ཁོས་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ལབ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ལབ་དགོས་རེད། འོ་དེ་འདྲ་བྱས་ནས། ཨ་ནི་རྒྱ་མི་སོ་པ་དངོས་གནས་ཁོ་རང་རྡ་རམ་ས་ལ་མདུན་སླེབས་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མདུན་སླེབས་བྱས་ནས་པར་བརྒྱབ་ནས་རེད་བ། སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་པར་བརྒྱབ་པའི་སྐབས་སུ། ཞལ་དེ་ནས་མཐོང་གི་ཡོད་མ་རེད་སུ་གཅིག་གིས། རེད་བ། བོད་མི་སྒྲིག་འཛུགས་སུ་གཅིག་གིས་མཐོང་གི་ཡོད་མ་རེད། ཞལ་དེ་ཡོད་རེད། དགའ་ལྡན་ཕོ་བྲང་ནང་བསྡད་ཆོག་གི་མི་དེ་ཚོ་ཞལ་སྒོ་འདྲ་བོ་བྱས་ནས་བསྡད་ཡོད་རེད། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་སྐུ་སྲོག་ལ་ཉེན་ཁ་བཏང་ཡོད་ན་ག་རེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་མའི་སྐུ་པར་སྒྲོན་པའི་སྐབས་སུ་དོགས་པ་བྱེད་ས་ལ་དོགས་པ་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ང་ཚོ་གི་བོད་རིགས་སྤུན་ཟླ་བོད་པ་གཅིག་པོ་ལ་དོགས་པ་བྱས་ནས། ང་ཚོ་ཐོགས་པ་ཅིག་གི་རྒྱུ་མཚན་ག་ལ་འདུག་ཆབ་སྲིད་ཐོག་ནས་དངོས་གནས་ཁོ་རང་ཅིག་ལྟ་བ་ཡོད་དཔེར་ན་ཐ་དད་པ་ཡོད་ཆོག་གི་རེད། ཡང་དམངས་གཙོ་གི་དེ། དམངས་གཙོ་གི་ལམ་ལུགས་དེ་མཐུན་དུ་འགྲོ་གི་ཡོད་རེད་ང་ཚོ། སྨྲ་བརྗོད་རང་དབང་རེད་བ། ཆོས་དད་རང་མོས་རང་སྲིད་རང་སྐྱོང་ལབ་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་སོང་ཙང་དེའི་ཐོག་ནས་སྨྲ་བརྗོད་རང་དབང་ལབ་མཁན་དེ་ཧ་ལས་ཀྱི་དཔེར་ན་གལ་ཆེན་པོ་རེད། དམངས་གཙོ་གི་ལམ་ལུགས་དེ། ང་ཚོ་སྨྲ་བརྗོད་རང་དབང་ཐོག་ནས་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་ཅིག་ག་དུས་ཡིན་ན་ཡང་ཅིག་དམའ་འབེབས་བྱེད་ཡ་ཉེ་རིང་ཆགས་སྡང་བྱེད་ཡ་རེད་བ། དེ་འདྲ་བྱེད་པའི་རྒྱུ་མཚན་གྱིས་ང་ཚོ་སྐྱོན་བརྗོད་བྱས་རེད། དེའི་རྒྱུ་མཚན་གྱིས་ཁོ་གིས་མ་དགའ་བ་བྱས་ནས་དེ་ནས་ང་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་གི་མི་འདུག་འོ་ངས་དེ་འདྲ་བྱས་ནས་ཆ་ཚང་ཁོ་རང་ངས་ཚགས་པར་ལ་མར་བཀྲམ་བྱས་ཟེར། ད་ཁོ་རང་རླུང་རྟ་རྒྱུག་རེད་དེ་ནི། བསོད་ནམས་ཨ་ནུ་ཐང་ཡིན་པའི་རྒྱུ་མཚན་ཡིན། ད་བསོད་ནམས་ཨ་ནུ་ཐང་གཉོམ་ཆུང་རེད། ཅེས་ཁ་ཐུག་ཚུར་ཕེབས་འདུག་བ། དེ་མ་གཏོགས་རྒྱ་གར་གཞུང་ལ་ཕར་བཅར་ཤོག་ཇོ་རིན་པོ་ལ་སོགས་རྒྱ་གར་གཞུང་ལས་ཁུངས་ལ་ཕར་འགྲོ་ཤོག་ཁོ་དགྲ་རྒྱག་ས་ག་ཡོད་རེད། དགྲ་རྒྱག་ཚོ་དགྲ་ཕར་རྒྱག་ཚུར་རྒྱག་གཉིས་རྒྱག་རེད་ད་ཇོ་རིན་པོ་རེད། ཁོ་དཀར་པོ་དཀར་རྐྱང་གཙང་མ་གཙང་རྐྱང་ཡིན་མདོག་མདོག་བྱས་ན་མ་གཏོགས། ང་ཚོ་ལ་ནག་ཉེས་པ་ག་བ་དང་ཁོ་རང་ལ་འདྲ་འདྲ་ཡོད་རེད་ད། ཁོ་དཀར་པོ་དཀར་རྐྱང་གང་མ་རེད། ཁོ་རང་ང་ཚོ་འདི་གཅིག་པ་གཅིག་རྐྱང་རེད། ཁོས་ང་ཚོ་ནག་པོ་བཟོ་ཚར་ན་ཁོ་རང་ཕར་ནག་པོ་བཟོ་ཆོག་ཆོག་རེད། ང་ཚོ་གི་སྒྲུབ་བྱེད་ཚད་མ་དང་བཅས་པའི་བཟོ་གི་རེད། ཁོ་ལ་སྒྲུབ་བྱེད་ཚད་མ་ཡོད་མ་རེད། ང་ཚོ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན། ཉམས་པ་སླར་གསོ་གི་དཔེར་ན་ཚོགས་པ་དེ་བཙུགས་དགོས་པའི་རྒྱུ་མཚན། ཁོ་རང་གི་བྱས་རྗེས་སྡུག་དྲགས་ནས་ཟུར་པ་དེ་ཚོ་ཁོའི་རྒྱབ་ལ་ལངས། དེའི་སྒང་ལ་དེ་ནས་ཡར་མར་དགའ་ལྡན་ཕོ་བྲང་ནང་ཡོད་པའི་མི་ཁ་ཤས་ཀྱིས་དཔུང་སྒྲིག་བྱས་ནས། ང་ཚོ་ལ་བརྙས་བཅོས་བཏང་བསྡད་པའི་སྐབས་སུ། ང་ཚོ་ཉམས་པ་སླར་གསོ་གི་ཚོགས་པ་དེ་བཙུགས་བྱུང་རེད་བ། དེ་སོང་ཙང་ད་ང་ཚོ་རྩ་བ་ཉིད་ནས་ཁོ་རང་ང་ཚོ་བཟོད་སྒོམ་བྱེད་ཀྱི་མེད་ད། དངོས་གནས་བཟོད་སྒོམ་བྱེད་ཀྱི་མེད། བསོད་ནམས་ཨ་ནུ་ཐང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དཔེར་ན་མ་སྤྲད་དགོས་པའི་རྒྱུ་མཚན་བརྗོད་ར། དེ་ང་ཚོ་ཡང་དག་པ་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ། དེ་ལ་སྤེན་པ་ཚེ་རིང་གིས་ཡང་སྒྲུབ་བྱེད་ཚད་མ་དང་བཅས་པའི་དཔང་རྟགས་ར་སྤྲོད་དང་བཅས་པའི་སྒོ་ནས་ཁོ་ལ་དམིགས་བསལ་བསོད་ནམས་ཨ་ནུ་ཐང་ལ་དོགས་པ་བྱེད་དགོས་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་དགོས་པའི་རྒྱུ་མཚན་ཚད་མ་དང་བཅས་པའི་ཁོ་ལ་ད་སྤྲད་ཡོད་ན། ད་དེ་ནི་གནས་ཚུལ་ཁག་ཁག་རེད་བ། དེ་ཡང་མ་ཡིན་པ་བྱས་ནས་ཁོས་ཉེ་རིང་ཆགས་སྡང་འོག་ཏུ་ནས་ད་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མེད་པའི་དབང་དུ་བྱས་པ་ན་ང་ཚོ་བཟོད་པ་མི་སྒོམ་སེམས་ཐག་སྒོ་མོ་རྡོ་ཡིན་ད། གལ་སྲིད་ང་ཚོ་ད་སྤྱི་འཐུས་ཀྱི་དཔེར་ན་ད་འོས་མི་ཐོག་ལ་ཡར་དཔེར་ན་ཡར་ལངས་བྱས་ནས་སླེབས་ནས་རེད། མ་སླེབས་སོང་ན་ངས་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད། ཆོལ་ཁའི་སྤྱི་འཐུས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། ཚང་མ་རེད། ད་ཅིག་ང་རང་ཚོ་ནམ་རྒྱུན་ཁོ་རང་བདེན་པ་དོན་ལས་དྲང་པོ་དྲང་རྐྱང་ལམ་ཁ་ལ་ཕེབས་བསྡད་མཁན་གྱི་ཨེ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་དངོས་གནས་ལག་གཉིས་ཐལ་མོ་སྦྱར་བྱས་ནས་ལས་རིམ་ནང་བཞིན་དང་པོ་རང་དེ་སྟོན་བྱས་ནས་ང་ཚོ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་མཁན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་ཡོད་མ་རེད། སྤེན་པ་ཚེ་རིང་དེ་མ་བཏང་དགོས་པའི་རྒྱུ་མཚན་ག་རེ་རེད། ཡང་ན་སྤེན་པ་ཚེ་རིང་ལ་ཅེས་རྒྱ་གར་གསང་བའི་ལས་ཁུངས་ཀྱི་དཔེར་ན་ཅིག་ཁ་པར་འདྲ་བོ་འབྱོར་སོང་ངས། མི་དེ་འདྲ་ཅིག་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་འདུག་དེ་འདྲ་ཡོད་པའི་དབང་དུ་བྱས་ན་ནི་སྤེན་པ་ཚེ་རིང་ཁོ་རང་གིས་དོགས་གཅོད་བྱེད་དགོས་མ་རེད། རྒྱ་གར་གྱི་དཔེར་ན་གསང་བའི་ལས་ཁུངས་ཀྱི་ཅེས་དེ་དཔེར་ན་མི་སྣ་དེ་ཚོ་ཡིན་ན་རེད་བ། འཛམ་བུ་གླིང་གི་གསང་བའི་ལས་ཁུངས་ཀྱི་དཔེར་ན་མི་ལས་ཀྱང་དངོས་གནས་ཧ་ལས་ཀྱི་དཔེར་ན་ཅིག་ཉམས་མྱོང་ཆེ་ཡ། དཔེར་ན་མཁས་པ་ཡིན་པ་དེ་འཛམ་བུ་གླིང་གི་ནང་དངོས་གནས་ངོས་ལེན་བྱེད་དགོས་རེད། རྒྱ་གར་གྱི་དཔེར་ན། དེ་སོང་ཙང་དེ་ནི་རྒྱ་གར་གྱི་CIDལབ་མཁན་གྱི། ཁོ་ཚོ་གིས་གལ་སྲིད་དཔེར་ན་ཧ་གོ་བའི་དབང་དུ་བྱས་པ་ན་ཁོ་ཚོ་གིས་ལམ་སང་ཁོ་རང་བསོད་ནམས་ཨ་ནུ་ཐང་འཛིན་བཟུང་བྱེད་ཀྱི་རེད། སྤེན་པ་ཚེ་རིང་གིས་དེ་འདྲ་དོགས་ཟོན་བྱེད་དགོས་ཡ་གལ་ཡོད་མ་རེད། དེ་ནི་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་དེ་ལ། ད་ང་ཚོ་ག་ལེ་ག་ལེ་བར་དུ་ཚོགས་འདུ་ཚོགས་བྱས་ནས་རེད་བ། དེའི་སྐོར་ལ་ང་ཚོས་དང་པོ་འདི་བྱས་ཡིན་རེད་བ། དེ་ནས་སྤེན་པ་ཚེ་རིང་ལ་ད། དེ་འདྲ་མ་གཏོགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཁ་ཐུག་ཁོ་རང་ཡང་སྐྱབས་མགོན་རིན་པོ་ཆེ་ལ་ཕྱག་བྲིས་ཕུལ་ཡས་ད་ང་ཚོ་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཕྱག་ལ་འབྱོར་བ་བྱས་ནས་རེད་བ། དེ་ན་རྒྱས་ཤིང་རྒྱས་པ་ཁོ་རང་བྲིས་བྱས་ནས་རེད་བ། ཨ་ནི་ཉམས་པ་སླར་གསོ་གི་བསོད་ནམས་དཔེར་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་ཕེབས་པ་རེད། དེའི་སྐབས་སུ་དེ་ནས་སྤེན་པ་ཚེ་རིང་གིས་མཇལ་ཁ་བཏང་མི་འདུག་རེད་བ། བདེ་སྲུང་ལ་ཞུས་པའི་སྐབས་སུ་བདེ་སྲུང་བྱས་ནས་རྩ་བ་ཉིད་ནས་བཀག་འགོག་མེད། སྤེན་པ་ཚེ་རིང་གིས་མ་བཏང་ལབ་ནས་སྤེན་པ་ཚེ་རིང་གིས་བཏང་ཡོད་མ་རེད། དེ་ཚོ་ལ་ང་ཚོ་ཧ་ལས་ཀྱི་བློ་ཕམ་པོ་བྱུང་། ཁོ་རང་འདྲ་བོ་བྱས་ནས་ཕྱི་རྒྱལ་ལ་བསྡད་མཁན་རེད། ག་དུས་ཡིན་ན་བོད་མི་རིགས་དང་དངོས་གནས་ཁོ་རང་བོད་ཀྱི་རྩ་དོན་ལ་ཁོ་རང་ལས་འགུལ་སྤེལ་ནས་ཨ་ནི་ཕེབས་བསྡད་མཁན་གྱི་མི་དེ་འདྲ་ཅིག་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་མ་དགའ་བའི་རྒྱུ་མཚན་དེ་ནི་སྐྱབས་མགོན་རིན་པོ་ཆེ་ད་སྤེན་པ་ཚེ་རིང་གིས་འདིར་ག་རེ་ཅིག་བྱས་པ་ལ་སོགས་དེ་ནས་ད་རྒྱས་ཤིང་རྒྱས་པ་མགོ་ནས་མཇུག་བར་དུ་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྤྱན་འབུལ་ཞུ་ཡས་རེད། སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས་ནས་ད་ང་ཚོ་གཙང་མ་བྱེད་དགོས་རེད་མ་གཏོགས། ད་ག་མ་ག་སྤེན་པ་ཚེ་རིང་ཁོ་རང་གིས་ག་རེ་བྱས་པ་དེ་ཧ་གོ་མ་ངས་རྩ་བ་ཉིད་ནས་ཁོ་རང་བཞག་གི་མེད། ད་ངས་ཇོ་བོ་རིན་པོ་ཆེ་བཞག་གི་མེད། མནའ་སྐྱེལ་སོང་ངས། སྐྱབས་མགོན་རིན་པོ་ཆེ་ལ་ད་ཞུ་ཐག་ཆོད་ཞུ་གི་ཡིན་ད། བསོད་ནམས་ཨ་ནུ་ཐང་འདིར་ཕེབས་སོང་ཟེར་ན། ཉི་མ་གཅིག་ཁ་པར་དང་ང་ཚོ་སྐད་ཆ་བཤད། དེ་ནས་ཉི་མ་གཅིག་ང་ཚོ་ད་ཐད་གཏོང་ཡོང་བྱས་ནས་དེའི་སྐབས་སུ། སྐྱབས་མགོན་རིན་པོ་ཆེ་ལ་ཕྱག་བྲིས་ག་འདྲ་སེ་ཕུལ་གི་འདུག་ཉམས་པ་སླར་གསོ་གི་དེ་ནས་ཚོགས་གཙོ་དེ་ན་ཚོགས་མི་མང་པོ་ཡོད་རེད། ཨ་རི་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ཚང་མ་གྲོས་བསྡུར་བྱས་ནས། དེ་ནས་ད་བསོད་ནམས་ཨ་ནུ་ཐང་ལ་དཔེར་ན་མཇལ་ཁ་བཏང་མ་དགོས་པའི་རྒྱུ་མཚན་ག་ན་སྤེན་པ་ཚེ་རིང་གི་རྒྱུ་མཚན་ཡང་དག་ཅིག་བསྟན་མེད་ན། དེ་ནས་སྐྱབས་མགོན་རིན་པོ་ཆེ་ཡར་ཕྱག་བྲིས་ཅིག་ཕུལ་བྱས་ནས་ཕྱག་བྲིས་དེ་ནས་ལ་ང་ཚོ་གི་རྒྱས་ཤིང་རྒྱས་པ་དེ་ནས། བསོད་ནམས་ཨ་ནུ་ཐང་ཧ་ལས་ཀྱི་དཔེར་ན་ཐུགས་ཕམ་པོ་བྱུང་བ་ས་ཕྱི་རྒྱལ་ནས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་མཇལ་ཁ་ལ་དཔེར་ན་རྒྱ་གར་ལ་ཕེབས་ནས། དེ་ནས་དེ་འདྲ་བྱས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་མི་འདུག་ཧ་ལས་ཀྱི་ངོས་ནས་སེམས་པ་སྐྱོ་པོ་བྱས་ནས་ཁོ་རང་འདྲ་བོ་ཆ་བཞག་པ་ན་ག་དུས་ཡིན་ན་བོད་ཀྱི་རྩ་དོན་དང་བོད་མི་རིགས་ཁོ་ན་སྒོ་ནས་ཐུགས་སུ་བཅངས་ནས་ ལས་འགུལ་སྤེལ་བསྡད་མཁན་ཅིག་མི་ཅིག་རེད། ཨོ་དེ་འདྲ་བྱས་ནས་ང་ཚོ་100%ནས་100དངོས་གནས་ངས་ལབ་ཐག་ཆོད་ལབ་ཀྱིན་ད་ངས་ཇོ་རོང་པོ་ལགས་ཀྱིས་དེ་ངས་ད་ད་ག་མ་ག་ཚིག་ཙམ་ཅིག་ལབ་ཡིན་མིན་ད། ས་གནས་ང་ཚོ་དཔེར་ན་ཅིག་ཉམས་པ་སླར་གསོ་གི་ཚོགས་མི་དེ་ཚོ་མཉམ་དུ་སྐད་ཆ་བཤད་ཡ་ང་ཚོ་འཛོམས་དགོས་རེད་བ། དེ་ཚོ་ནས་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཐག་ཆོད་ཕུལ་གྱིན་ད་ཕུལ་ཐག་ཆོད། ད་དེའི་སྐབས་སུ་དེ་ནས་ད་སྤེན་པ་ཚེ་རིང་ལྟ་དགོས་དོ། ཁོ་སྐྱབས་མགོན་རིན་པོ་ཆེ་དེ་ནས་ཁོས་གི་ད་ཅིག་གཞུང་དེ་ཡག་པོ་ཞིག་ཆགས་ཤག་ཁྱོད་ཡག་པོ་ཞིག་བྱེད་ཀྱི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ག་ཚད་ཡག་པོ་བྱས་ཤག་ག་ཚད་ཡག་པོ་གསུང་གི་འདུག་ལ་ངས་ལྟ་དགོས་མགོ་ནས་མཇུག་བར་དུ། དེ་ནས་ད། དེའི་སྐབས་སུ་ང་ཚོ་ཧ་གོ་རེད་རེད་བ། དེ་སོང་ད་དེ་རིང་ཡོང་དགོས་འདུག་དངོས་གནས་ཁོ་རང་ཅིག་ཉི་མ་ཁ་ཤས་ཅིག་སྒུག་ན་དྲན་སོང་ད་སྒུག་ཡ་མི་འདུག་ཅིག་བསམ་བློ་ཡག་པོ་བཏང་བྱས་ན་དངོས་གནས་ཁོ་རང་སེམས་པ་ཕམ་དགོས་ཡ་ཅིག་མི་ད་རྒྱ་གར་ནས་ཅིག་ལག་པ་སྟོང་པ་ད་ཡོང་བ་དེ་གཅིག་པ་རེད་བ། ཕ་གི་ལ་ང་རང་ཚོ་ད་ཅིག་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ཉམས་པ་སླར་གསོའི་ཚོགས་པ་ལ་རྒྱབ་སྐྱོར་བྱེད་པ་གཅིག་པོ་གས་མ་རེད། ཉམས་པ་སླར་གསོའི་ཚོགས་པ་ལ་དུས་ང་ཚོ་སྒེར་གྱི་ཚོགས་པ་གས་མ་རེད། བོད་དང་བོད་ཀྱི་རྩ་དོན་དང་བོད་མི་རིགས་ཀྱི་དོན་དག་དངོས་གནས་བདེན་པ་དང་དྲང་པོ་དྲང་རྐྱང་བྱེད་ཡ་དྲང་པོའི་ལམ་ཁ་ལ་དངོས་གནས་ཁོ་རང་ཅིག་མ་འགྲོ་མ་འགྲོ་བའི་དབང་དུ་བྱས་ནས་ཡ་དཔེར་ན་ཅིག་བོད་མི་རིགས་ཀྱི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གིས་ནི་ཡ་དཔེར་ན་བསྐོས་བཞག་ཆོག་གི་ཨེ་ནི་ཅིག་ལས་འགུལ་སྤེལ་མཁན་དེ་ཚོ་གི་ལས་འགུལ་ཡང་དག་པ་མ་ལམ་ནོར་བ་ལ་འགྲོ་བ་ན་དེ་ལ་སྐྱོན་བརྗོད་བྱས་ནས་མི་མང་ལ་མགོ་སྐོར་བཏང་ཡས་དེ་དེ་ལ་དཔེར་ན་བསླུ་བྲིད་བྱེད་མ་ཐུབ་པའི་ཐབས་ལམ་བསྟན་ཡས་ཀྱི་ཆེད་དུ་ང་ཚོ་ཉམས་པ་སླར་གསོ་གི་དཔེར་ན་ཚོགས་པ་དེ་བཙུགས་པ་རེད་མ་གཏོགས་ང་ཚོ་སྒེར་གྱི་ཆེད་དུ་ཉམས་པ་སླར་གསོ་གི་ཚོགས་པ་བཙུགས་བྱས་ནས་དེ་ལ་མི་ཚེ་ཁེ་བཟང་སྐྱེ་ཡོད་མ་རེད་རོ། དེ་སོང་ཙང་། ཨོ་ད་དེ་ངས་ད་ལྟ་སྐད་ཆ་བཤད་ཆོག་ཆོག་དེ་སྤྱིར་བཏང་ཁོ་ར་ད་སྲིད་འཛིན་རྣམ་གཉིས་དཔེར་ན་གང་ལ་གང་འཚམ་འདུག་ཚང་མས་ཅིག་ཡར་མར་བརྒྱུད་སྐུར་བྱས་ནས་རོ། དེ་ནས་ད་སྤེན་པ་ཚེ་རིང་ཡར་དཔེར་ན་ཁོ་སྲིད་སྐྱོང་ཡར་ལངས་དགོས་ས་རོ། དེ་ནས་ཁོ་ལ་ད་བཞག་དགོས་ས་རེད་དམ་མ་རེད་དེའི་ཐོག་ལ་ད་ད་ལྟ་ཡང་ཐོས་བསམ་བྱེད་དགོས་ཡ་དུས་ཚོད་ཅིག་སླེབས་དགོས་རེད། ད་དངོས་གནས་ཁོ་ར་གཤིས་རྒྱུད་དྲང་པོ། གཤིས་རྒྱུད་དྲང་པོ་དཔེར་ན་ཅིག་ལམ་ཁ་དཔེར་ན་དྲང་པོའི་ལམ་ཁ་ལ་འགྲོ་མཁན་ཡིན་ན་ད་མི་དེ་འདྲ་ཅིག་ཡར་བཞག་སོང་ན། དེ་ནས་ང་ཚོ་ད་ལོ་ལྔ་དེ་ང་ཇོ་རོང་པ་ལ་སོགས་ཁོ་ཡར་སླེབས་སོང་ན་ངས་དེ་འདྲ་བྱས་སོང་ན་ངས་རྩ་བ་ཉིད་ནས་ཁོ་ར་བཞག་གི་མིན་ད། ངས་རྩ་བ་ཉིད་ནས་བཞག་གི་མིན་ད། ངས་ད་ལྟ་ལབ་ཚར་ཡིན་ད། ག་བ་ལ་འགྲོ་ན་ང་ཁྱད་པར་ཁྱོན་ནས་མེད་ད། ག་བ་ལ་འགྲོ་ན་ཁྱད་པར་མེད་རོ། རོ། དེ་སོང་ཙང་ངས་རྩ་བ་ཉིད་ནས་ཁོ་ཡར་སླེབས་སོང་ན་ངས་རྩ་བ་ཉིད་ནས་ཁོ་ར་ངས་དེ་བཟོད་སྒོམ་བྱེད་མིན་ད། བ། ད་ལོ་ལྔ་དེ་ཁྱོད་རང་ཚོ་ད་ཅིག་ད་ན་ཚོགས་པའི་ཇག་པའི་ཇག་ཚོགས་ཀྱི་འདི་འདྲ་ཅིག་འགྲོ་སོང་ང་། ད་གདུགས་ཚོད་གསུམ་ན་དྲག་གི་རེད་མ་གཏོགས། བལ་ཡུལ་ནང་ལ་དཔེར་ན་ཅིག་བྱུང་བ་དེ་བྱུང་མི་སྲིད་མཁན་མ་རེད་ད། ཨེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་ལ་བཞུགས་བསྡད་ཡོད་རེད་ཟེར་ནས་ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་ཡིས་ཁྱོད་རང་ཚོ་བཀའ་བབས་ཀྱི་དཔེར་ན་བཀའ་བློན་འདྲ་བོ་བྱས་ན་དེ་སྐྱབས་མགོན་རིན་པོ་ཆེ་བཀབ་ཐུབ་མ་རེད་ད། ཨོ་ནས་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ཉེན་ཁ་ཁེལ་ཡོད་མ་རེད། ང་ཚོ་གིས་ད་བྱེད་དགོས་ས་དེ་བྱེད་ཀྱི་རེད་བ། ཇོ་རོང་པོ་ལབ་སོང་ཨ། ད་གདུགས་ཚོད་ཟིན་ན་མ་གཏོགས། ད་མི་ལ་འུ་ཐུག་ཡ་ཡོད་ད། མི་འུ་ཐུག་སོང་ཟེར་ན་ཧ་ལས་ཀྱི་ཡོད་མ་རེད། ཉི་མ་གཅིག་འགྲོ་དགོས་ར་དེ་ཧ་ལས་མི་འདུག་མ་རེད། སྔ་ཕྱི་ཁེལ་ཡོད་ད། ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་ཁྱད་པར་ཅིག་རེད་བ། དེ་མ་གཏོགས་མི་ཚེ་ཁྱད་པར་ཁེལ་ཡོད་མ་རེད། དེ་འདྲ་བྱས་ནས་བརྙས་བཅོས་བཏང་བསྡད་ན། དེ་འདྲ་བྱས་ནས་ད་བརྙས་བཅོས་བཏང་ན་དགྲ་བོ་རྒྱ་ནག་གིས་དགྲ་བོ་རྒྱ་དམར་གྱིས་དེ་ནས་ཞུ་མ་གཏོགས་བརྙས་བཅོས་བཏང་མ་རེད་ད། ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་གཞུང་ལ་མདུང་དང་མཚོན་ཆ་དང་མེ་མདའ་དེ་ཚོ་མེད་པའི་རྒྱུ་མཚན་རེད་མ་གཏོགས་ཁོ་གིས་མ་ཞུ་བའི་རྒྱུ་མཚན་མ་རེད། ཁོ་ལ་མདུང་དང་མཚོན་ཆ་དེ་དེ་འདྲ་ཡོད་ཟེར་ན་སྐབས་བ་ལྔ་ནས་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཏག་ཏག་ཁོ་རང་མེད་པ་བཟོས་ཚར་རེད། ཁོས་བཙོན་ཁང་འདྲ་བོ་ཡོད་པའི་བྱས་ཡོད་པའི་དབང་དུ་བྱས་པ་ན་མ་ཉེས་ཁ་གཡོག་བྱས་རེད་བ། ད་ངོ་མ་བཙོན་ཁང་མེད་པའི་རྒྱུ་མཚན་གྱིས་ང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་ཐར་རེད་བ། དེ་མ་གཏོགས་ད་དེའི་སྐབས་སུ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ཁྲིད་འགྲོ་གི་རེད་བ། ཁོ་ཚོ་དྲི་བ་དྲི་ཚིག་བྱེད་དགོས་ཡོད། ད་ལྟ་ཁྲིད་དགོས་རེད་བ། ཡིན་གཅིག་མིན་གཅིག་ཁྲིད་དགོས་རེད། དང་པོ་རང་བཙོན་ཁང་ནང་བླུགས་ཆོག་མ་རེད། དེ་ནས་ག་ལེ་ག་ལེ་ད་ཁོ་རང་ཚོའི་གཞུང་དེ་ལ་ཆ་རྐྱེན་དཔེར་ན་བཙོན་ཁང་དེ་དེ་ཡོད་སུ་རྫོགས་པ། དེ་ནས་པུ་ལིས་དེ་དང་ཚང་མ་ཡོད་པའི་དབང་དུ་བྱས་ན་ག་ལེ་ག་ལེ་དེ་ནས་གསང་ཁྲིད་བྱེད་འགྲོ་གི་རེད་བ། ཀིཌ་ནེབ་བྱས་ནས་དེ་ནས་མེད་པ་བཟོ་ནས་ཏག་ཏག་ཁོ་རང་ཁོ་ཚོ་མེད་པ་བཟོ་གི་རེད་བ། བཟོ་ཐག་ཆོད་བཟོ་གི་རེད། ད་ཇོ་རོང་པོ་བཟོ་གི་རེད། ད་ལྟ་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་མིང་ཁྱེར་དེ་ཉིད་ཀྱི་འདུག་བ། སྤེན་པ་ཚེ་རིང་དང་། ཁོང་ཚོ་གཞུང་དེ་ལ་ད་ཅིག་ད་ཁག་གི་ཐོག་ནས་ང་ཚོ་ག་ཚོད་ཅིག་གི་ཐོག་ནས་ད་ཅིག་ག་དུས་ཡིན་ན་ད་ང་ཚོ་ལ་དཔེར་ན་ཅིག་བརྙས་བཅོས་བཏང་ཡས་རེད། ད་ཁ་དེ་ཁོ་རང་མེ་མདའ་འདྲ་པོ་ཡིན་དེ་དབང་དུ་བྱས་ན་ད་ཚང་མ་བསད་ཚར་རེད། རེད་བ། ད་དེ་གི་ང་ཚོ་སེམས་དེ་ལ་ད་དེ་ནང་བཞིན་ང་ཚོ་གི་རྨ་བཟོས་ཡོད་རེད་བ། ད་ཡིན་ན་ང་ཚོ་ཁོ་རེ་ཁོ་ཚོས་ག་ད་ག་རེ་བསད་ཐུབ་ཡོད་མ་རེད། ག་ལ་ཐུབ་ཡོད་མ་རེད། ད་གཞུང་ལ་མེ་མདའ་ཡོད་མ་རེད། རྡུལ་ཕྲན་མཚོན་ཆ་གང་ཡོད་མ་རེད། ཡོད་པའི་དབང་དུ་བྱས་པ་ནི་སྔོན་མ་ནས་ཏག་ཏག་བཟོས་ཚར་རེད། སྔོན་མ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ཁྲིད་ཚར། ད་རྒྱ་མི་སོ་པ་རེད་ལ་ཁོང་ཚོས་ཞུ་བ་ཅིག་འདི་བྱས་ནས་ང་མདོག་ཁ་པོ་ཞུ་བ་བཤད་བྱས་སོང་ན་དེ་དུས་ཁྲིད་ཚར་རེད། དེ་དུས་ཁྲིད་ཚར་རེད། ད་ཁྲིད་ཚར་དུས་དེ་ནི་ད་གཞུང་དེ་ལ་པུ་ལིས་དེ་ལ་ཚང་མ་ཡོད་ན་རེད་བ། གསང་བའི་ལས་ཁུངས་སོ་པ་དང་དེ་ཚང་མ་ཡོད་ན་དེ་ནི་ཅིག་ག་ལེ་ག་ལེ་ད་གསང་ཁྲིད་བྱེད་འགྲོ་གི་རེད་བ། དེ་ནི་ད་གར་སོང་དུས་སུ་ཡོད་མ་རེད། ཡང་སོ་སོ་སྔོན་མའི་སྐུ་དྲག་དེ་ཚོ་གི་བོད་ཀྱི་དཔེར་ན། ཅེས་བོད་རང་བཙན་གཙང་མ་ཡིན། བོད་རྒྱལ་ཁབ་དེ་ཞུ་གི་ཅིག་ཡག་པོ་ཡིན། རྫིག་པོ་ཡིན། ཅེས་བྱམས་དང་སྙིང་རྗེ་གི་ཡུལ་ཡིན། གཅིག་ཡིན་མིན་ཡིན་གསུམ་ཡིན་ལབ་ན་མ་གཏོགས། ལོ་རྒྱུས་དེ་ཚོ་མགོ་ནས་མཇུག་བར་དུ་ཀློག་པ་ཡིན་ན། ཚང་མ་བྱམས་དང་སྙིང་རྗེ་ཡོད་མཁན་དེ་འདྲ་གང་རེད་མི་འདུག་ཨ། སྐུ་དྲག་དེ་ཚོ་གི་སོ་སོ་གི་མི་དེ་ཚོ་ལ་ག་ཚད་ཀྱི་ཚེ་གཡོག་ཁོ་ར་རྒྱུག་བཅུག་དུས་གསུམ་གྱི་ཁ་ལག་དེ་ཚོ་འདང་ཚད་མ་སྤྲད། ལྐོག་བསད་ག་ཚད་ཅིག་བྱེད་ཀྱི་འདུག་ལྐོག་ཏུ་བསད། སྲས་མཆོག་གི་པགས་པ་དེ་ཚོ་པུ་ར་དོན་བྱས་ནས་དེ་ནས་ཨ་རི་ལ་དེ་ནས་ཁ་ཆེ་སྐྱེ་དམན་ཅིག་གིས་བཏོན་སོང་བ་ཡོངས་སུ་རྫོགས་པ། འདི་ནི་ངོ་མ་འདི་འདྲ་བྱེད་ཀྱི་ཡོད་རེད། བོད་པས་འདི་འདྲ་བྱེད་ཀྱི་ཡོད་རེད། དེ་སོང་ད་ངོ་མ་སྐུ་དྲག་གི་དཔེར་ན་རིང་ལུགས་ཆོས་ར་ད་རྡ་རམ་ས་ལ་ལ་སྤེན་པ་ཚེ་རིང་གཙོ་བྱས་པའི་སྒོ་ནས་དེ་ནས་ད་དེ་ནས་དགའ་ལྡན་ཕོ་བྲང་ནང་ལ་ཡོད་པའི་མི་ཁ་ཤས་དེ་མ་ཡིན་པ་ཟུར་པ་དེ་ཚོ་ཚང་མ་དཔུང་སྒྲིག་བྱས་ནས་ད་སྐུ་དྲག་གི་དཔེར་ན་ཅིག་གཞུང་དེ་ག་ལེ་ག་ལེ་ཡར་ད་འཛུགས་སྐྲུན་བྱས་སོང་བ། ལོ་ལྔ་གི་གཞུང་ད་ལྟ་གཞུང་དེ་སྐུ་དྲག་གི་གཞུང་རེད་མ་གཏོགས་དེ་ང་ཚོ་དངོས་གནས་ཁོ་རང་ཅིག་མང་གཙོ་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་མང་གཙོ་གསོལ་རས་གནང་པ་ནང་བཞིན་དེའི་གི་དེ་དང་དཔེར་ན། ལམ་དང་མཐུན་བྱས་ནས་དེའི་ལམ་ལ་འགྲོ་མཁན་གྱི་གཞུང་དེ་རྩ་བ་ཉིད་ནས་ཁོ་ལ་རེད་མི་འདུག་དེ་འདྲ་མ་གཏོགས་དེ་ནི། ད་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་། ད་ཁོ་རང་འགྲོ་རིན་ཡོད་རེད། ད་འགྲོ་རིན་ཡོད་རེད། ད་གལ་སྲིད་ཁོ་ཡང་བསྐྱར་ཡར་ཅིག་སླེབས་སོང་ངས་ཇོ་རིན་པོ་ལ་སོང་ལྟད་མོ་བལྟས་ཡ་དེ་ནི། ཉི་མ་གཅིག་ཁོས་ཁ་སྡིག་ཚིག་སྡིག་འདྲ་བོ་དེ་འདྲ་ཅིག་བཤད་འདུག་ལབ་སོང་ན་རེད་བ། ད་ཡིན་ན་ད་ལྟ་དཔེར་ན་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་བཏང་བའི་རྒྱུ་མཚན་བརྗོད་ར། དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཁ་ཐུག་ཁོ་རང་ང་ཚོ་གི་ད་ཅེས་སྐྱབས་མགོན་རིན་པོ་ཆེ་ལ་ཕྱག་བྲིས་ཕུལ་ཡ་ང་ཚོ་ཐབས་ཤེས་ཤིག་ཡིན་ད། སྐྱབས་མགོན་རིན་པོ་ཆེ་དཔེར་ན་མདུན་ཁོ་རང་ལ་སླེབས་པའི་ང་ཚོ་ཐབས་བརྒྱ་ཇུས་སྟོང་བྱས་ནས་ཡིན་གཅིག་མིན་གཅིག་དཔེར་ན་ཅེས་བདེ་སྲུང་དང་དེ་བརྒྱུད་ནས་འགྲོ་དགོས་ཡ་གལ་ཡོད་མ་རེད། འོ་བ། སྐྱབས་མགོན་རིན་པོ་ཆེ་དེ་ཕྱག་བྲིས་དེ་ཡིན་གཅིག་མིན་གཅིག་བོད་མི་རིགས་ལ་ཤ་ཚ་སེམས་ན་ཡོད་མཁན་དེའི་ནང་ལ་དགའ་ལྡན་ཕོ་བྲང་ནང་ལ་མེད་ན་དེ་ནི་ཅིག་དགའ་ལྡན་ཕོ་བྲང་ནང་ལ་མེད་པ་ནི་དེ་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་ཡིག་ཚང་ནང་ལ་ཡོད་མདོག་ཁ་པོ་རེད་བ། བོད་མི་རིགས་ལ་ཤ་ཚ་སེམས་ན་བྱེད་མཁན་བོད་མི་རིགས་དང་དཔེར་ན་སྤེན་པ་ཚེ་རིང་དང་གཅིག་བྱས་དཔེར་ན་ཟུར་པ་ཁ་ཤས་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་བྱས་ན་བོད་མི་རིགས་ལ་དཔེར་ན་ཤ་ཚ་སེམས་ལ་བཅངས་མཁན་དེ་འདྲ་ཡོད་སྲིད་པ་རེད་བ། འོ་དེ་འདྲ་འདྲ་བོ་བྱས་ན་ང་ཚོས་ཡིན་གཅིག་མིན་གཅིག་ཡང་ཕྱག་བྲིས་ཕུལ་བྱས་ནས་སྐྱབས་མགོན་མདུན་ལ་ཁོ་རང་འདི་བྱེད་ཀྱི་ཡིན་ད། བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་དགོས་རྒྱུ་མཚན་བརྗོད་ར། དེ་ལ་སྤེན་པ་ཚེ་རིང་གིས་དཔང་རྟགས་དཔེར་ན་གཅིག་ར་སྤྲོད་སྒྲུབ་བྱེད་ཚད་མ་དང་བཅས་པའི་དཔང་རྟགས་དང་བཅས་པའི་སྒོ་ནས། ཁོ་ལ་དོགས་པ་བྱེད་དགོས་ལ་ཁོ་ལ་ཉེན་ཁ་བྱེད་དགོས། ཁོ་ལ་མ་བཏང་དགོས་པའི་རྒྱུ་མཚན། དགོས་པ་རྒྱུ་མཚན་དཔེར་ན་ཡང་དག་པ་ཅིག་མེད་ན་ང་ཚོ་ཇོ་རུམ་པ་ལ་སོགས་ནས་བཟོད་པ་མི་སྒོམ་སེམས་ཐག་སྒོ་མོ་རྡོ་ཡིན་ད། བཟོད་པ་མི་སྒོམ་སེམས་ཐག་སྒོ་མོ་རྡོ་ཡིན། འོ་དེ་ད་ངས་ད་ལྟ་སྐད་ཆ་བཤད་རྒྱུ་རེད་དེ་གང་མང་མང་ཅིག་ད་དངོས་གནས་ཅིག་བཀྲམ་རོགས་བྱེད་རོགས། ཧ་ལས་ཀྱི་དངོས་གནས་ཀྱང་སེམས་པ་ཕམ་དགོས་ཡ་ད། མི་གཅིག་ས་ཕྱི་རྒྱལ་ནས་དཔེར་ན་ས་རྡ་རམ་ས་ལ་སླེབས་ཚར་དེ་སྐྱབས་མགོན་རིན་པོ་ཆེ་དཔེར་ན་མདུན་སླེབས་ཚར་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་ཡོད་མ་རེད། ད་མི་གཞན་དག་ཅིག་ཡིན་ན་དེ་ནི་ག་ཚོད་ཀྱི་བློ་ཕམ་གི་རེད། ག་ཚོད་ཀྱི་སེམས་པ་ཕམ་གི་རེད། ད་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་ག་ཚོད་ཀྱི་སེམས་པ་ཕམ་ཡོད་རེད། ག་ཚོད་ཀྱི་བློ་ཕམ་ཡོད་རེད། ཁོ་ལ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་སྒེར་གྱི་སྒོ་ནས། ཁོ་ཉམས་པ་སླར་གསོ་གི་དཔེར་ན་ཚོགས་གཙོ་མ་བྱེད་ཅེས་ཉམས་པ་སླར་གསོ་གི་ཚོགས་གཙོ་མ་བྱེད། ཁོ་རང་བོད་རྩ་བ་དང་བོད་ཀྱི་དངོས་གནས་ཁོ་རང་ཅིག་ག་ལ་བོད་ཀྱི་རྩ་དོན་དང་སྤྱི་པའི་དོན་དག་ལ་ལས་འགུལ་སྤེལ་མེད་པ་བྱས་ནས་ཁོ་ཚོགས་གཙོ་མ་བྱེད་པ་བྱས་ནས་ཁོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ན་ལྷོད་ལྷོད་ཅན་བཏང་ཚར་རེད་ནི་ཡ། དེ་སོང་ད་ཅིག་བོད་ཀྱི་རྩ་དོན་སྒྲུབ་མཁན། བོད་ལ་ཅིག་ཤ་ཚ་སེམས་ན་བྱེད་མཁན། བདེན་པ་དང་དྲང་པོའི་ལམ་ལ་འགྲོ་མཁན། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་ཚོ་བཀག་འགོག་བྱེད་མཁན་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དགྲ་འདྲ་བོ་ད་དགྲ་ཡི་ངོས་འཛིན་བྱེད་དགོས་རེད་ད། ད་འདི་འདྲ་བྱེད་བསྡད་པའི་སྐབས་སུ་ད་སེང་གེ་ནང་བཞིན་གྱི་མི་ཐོན་ཡོང་དགོས་རེད་ད། དེ་ནས་ད་སེང་གེ་གཅིག་སྡུག་ཅག་རེད། སེང་གེ་གཉིས་རེད། སེང་གེ་གསུམ་རེད། སེང་གེ་ལ་ཞུ་བའི་གི་ཁ་མཆུ་གཏོང་ལ་ལོ། ད་དངོས་གནས་བྱས་ན་སྤེན་པ་ཚེ་རིང་ཁོ་རང་ཁ་མཆུ་གཏོང་དགོས་རེད་ད། སེང་གེ་ཁོ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་སྤེན་པ་ཚེ་རིང་གི་ཕ་ཡིན་ན་འགྲིག་གི་ཡོད་རེད། ཁོ་རང་གི་ཕ་རེད། ཁོ་རང་གི་ཕ་ཐུགས་ཀར་བབས་ནས་སུ་བཏང་མ་གཏོགས་ཁོ་ལ་འདོད་པ་རེད། ཁོ་ལ་དབང་ཆ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་སྤེན་པ་ཚེ་རིང་གི་ཕ་མ་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ཐུགས་ཀར་དང་ཅིག་བཏང་དེ་བཏང་དང་མ་བཏང་ཅིག་སྤེན་པ་ཚེ་རིང་ག་རེ་ཐོབ་ཐང་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་དངོས་གནས་ཁོ་རང་ཅིག་སྲུང་སྐྱོབ་བྱེད་ས་ལ་བྱེད་ཐུབ་ཀྱི་མ་རེད། རྒྱ་མི་སོགས་པ་རྡ་རམ་ས་ལ་ལ་སླེབས་དུས་སྐབས་སུ་ཧ་གོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་མཉམ་དུ་སྐུ་པར་དཔེར་ན་ཅིག་སྐྱབས་མགོན་རིན་པོ་མཉམ་པོ་པར་རྒྱབ་རྒྱབ་དེ། མ་འོངས་པ་རྗེས་ལ་དེ་རྒྱ་མི་སོགས་པ་རེད་ཤག་དེ་རྒྱ་མི་གཅིག་རེད་ཤག་སྔ་བས་ཧ་གོ་ན་སྔ་བས་གཉིད་སད་བསྡད་པའི་སྐབས་སུ། ཁྱོད་ཚོ་དོགས་པ་བྱེད་དགོས་ཚོད་བྱེད་ཐུབ་མ་རེད། དེ་ཁོ་ཚོ་རྒྱ་མི་དེ་གི་ཏག་ཏག་བཟོས་ཟེར་ན་ག་རེ་བྱེད་ཡིན་ཁྱོད་ཚོ་ཁ་ནང་འཛུགས་རྒྱུ་འདི་ཡོད་ད་ལྟ། ག་རེ་ཡོད་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་མི་གཏང་དགོས་པའི་རྒྱུ་མཚན་ག་རེ། དེ་ཚོ་དེའི་སྐོར་ལ་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཅིག་དགོས་པ་རྒྱུ་མཚན་ཡང་དག་པ་ཅིག་བཤད་མེད་པ་ཡིན་ན། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ནི་དངོས་སུ་ཁོ་རང་ཡར་ཕྱག་བྲིས་ཕུལ་བྱས་ནས་རེད་བ། ཕྱག་བྲིས་ཕུལ་ཡིན་མ་གཏོགས་ང་ཚོ་བཟོད་པ་རྩ་བ་ཉིད་ནས་སྒོམ་གི་མེད་ད། མི་ཉམ་ཆུང་ནས་དངོས་གནས་ཁོ་རང་ཅིག་ག་དུས་ཡིན་ན་ཅིག་བོད་སྤྱི་པའི་དོན་དག་དངོས་གནས་ཁོ་རང་བོད་མི་རིགས་ཁོ་རང་ཤ་ཚ་ཟེར་ནས་དཔེར་ན་སེམས་ཁོག་ཏུ་བཅངས་བྱས་ནས་ལས་འགུལ་སྤེལ་ནས་དཔེར་ན་དེ་འདྲའི་ཕེབས་དུས་ཉིན་མི་གཅིག་ལ་བརྙས་བཅོས་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་། ཇོ་རིན་པོ་ང་ཚོ་བཟོད་སྒོམ་བྱེད་ཀྱི་མེད་ད། རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད། འོ་སོང་ནས་ཉམས་པ་སླར་གསོའི་ནང་དུ་ཡོད་པའི་དེ་ནི་ཚོགས་མི་ཚང་མས་མཁྱེན་ཡོད་རེད། ཚང་མས་ཕལ་ཆེར་ད་ལྟ་ནས་དཔེར་ན་ཚང་མས་གསན་གཟིགས་གནང་གི་ཡོད་ཀྱི་རེད། ཚང་མས་གསན་ཚར་ཡོད་ཀྱི་རེད། དེ་སོང་ཙང་དེ་ཚང་མ་ཁོ་ཚོ་ཉི་མ་གཅིག་འཛོམས་བྱས་ནས་རེད་བ། ཨེ་ནས་ཚོགས་འདུ་ཡག་པོ་ཅིག་ཚོགས་བྱས་ནས་ དེའི་ཐོག་ལ་ང་ཚོ་གི་སྤེན་པ་ཚེ་རིང་ལ་བརྡ་ལན་ག་འདྲ་སྤྲད་དགོས་ཟེར་རེད། ང་ཚོ་བརྡ་ལན་མ་སྤྲད་ནས་རྩ་བ་ཉིད་ནས་ཁོ་རང་ད་ག་མ་ག་ང་ཚོ་བཞག་གི་མེད། ད་དངོས་གནས་སུ་བཞག་གི་མེད། སྐྱབས་མགོན་རིན་པོ་ཆེ་གི་ནི་སྤེན་པ་ཚེ་རིང་གི་ཕ་ཡིན་མ་རེད། སྐྱབས་མགོན་རིན་པོ་ཆེ་ཁོ་དཔེར་ན་བཀག་ཡ་ག་རེ་ཁོ་ལ་ག་རེ་ཐོབ་ཐང་ཡོད་རེད། ཁོ་སྲིད་ཀྱི་དཔེར་ན་འདི་ཡིན་ལབ་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྲིད་དེ་རྩ་བ་ཉིད་ནས་དཔེར་ན་ཆབ་སྲིད་ཀྱི་སྐུ་དབང་ནས་དཔེར་ན་དགོངས་པ་ཞུས་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་དཔེར་ན་ཅིག་བསོད་ནམས་ཨ་ནུ་ཐང་དཔེར་ན་སྐྱབས་མགོན་རིན་པོ་ཆེ་ཁོ་ང་མཇལ་ཁར་ང་དཔེར་ཐུག་ག་བཏང་མ་ཡོང་བ་གསུངས་ཚར་ན། གནས་ཚུལ་ཁ་ཁ་རེད། རེད་བ། བསོད་ནམས་ཨ་ནུ་ཐང་མཇལ་དེ་སྐྱབས་མགོན་རིན་པོ་ཆེ་མཇལ་དགོས་རེད། སྐྱབས་མགོན་རིན་པོ་ཆེ་བསོད་ནམས་ཨ་ནུ་ཐང་དཔེར་ན་ཅིག་མཇལ་ཁ་གནང་ཡག་དཔེར་ན་འདོད་པ་མེད་པ་ན་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཐུགས་འདོད་རེད་བ། དེ་མ་གཏོགས་དེའི་བར་དུ་ལ་དཔེར་ན་གང་ཟག་གསུམ་པ་ཅིག་འཛུལ་བྱས་ན་སྤེན་པ་ཚེ་རིང་གིས་དཔེར་ན་བཀག་སྡོམ་བྱེད་ཡ་ལ་སྤེན་པ་ཚེ་རིང་ག་རེ་དབང་ཆ་ཡོད་རེད། འོ་ལགས་སོ། ད་ངས་ད་ལྟ་འདི་གཏམ་བཤད་བསྡུས་པ་ཅིག་བྱས་ཡིན་པ་དེ་དཔེར་ན་གསན་གཟིགས་གནང་མཁན་ཚང་མས་ད་ལྟ་ངས་ཀྱིས་དཔེར་ན་བཤད་ཆོག་ཆོག་དེ་གང་མང་མང་ཅིག་དངོས་གནས་ཁོ་རང་ད་འདི་བྱེད་རོགས་བྱེད། དེ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ཧ་གོ་དགོས་ར། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བདེན་པ་དང་དྲང་པོའི་ལམ་ཁ་ལ་ཕེབས་མཁན་ཉམས་པ་སླར་གསོ་ལ་དངོས་གནས་ཁོ་རང་ཅིག་ནམ་རྒྱུན་དཔེར་ན་རྒྱབ་སྐྱོར་བྱེད་ཐུབ་པ་དེ་རིང་གི་དམིགས་བསལ་གྱི་ང་ཚོ་རྒྱབ་སྐྱོར་དགོས་ར། ད་དེ་རྒྱབ་སྐྱོར་དགོས་ཟེར་གང་མང་མང་ཐོན་རོགས་བྱེད། རེད་བ། དྲ་རྒྱའི་ཐོག་ལ་ཐོན་བྱས་ནས་དེའི་ཐོག་ལ་ང་ཚོ་དགག་པ་རྒྱབ་བྱས་ནས་དེའི་ཐོག་ལ་ང་ཚོ་གི་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་ནས། སྤེན་པ་ཚེ་རིང་གི་དངོས་གནས་ཁོ་རང་དགོས་པ་རྒྱུ་མཚན་ཡང་དག་པ་ཅིག་མེད་པས་ན། རེད་བ། བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མ་དགོས་པའི་རྒྱུ་མཚན་ཡང་དག་པ་ཅིག་སྤེན་པ་ཚེ་རིང་བཤད་མེད་པས་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད་རེད་བ། དེ་སོང་ན་ཉམས་པ་སླར་གསོ་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་ཨ་ནི་གང་མང་མང་ཅིག་དཔེར་ན་ད་ཡར་ཐོན་བྱས་ན་དྲ་རྒྱའི་ཐོག་ལ་ཐོན་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡིན་རེད་བ། འོ་ལགས་སོ། ཐུགས་རྗེ་ཆེ། ད་འདི་བ་ལ་ཆུ་ཚོད་8པ་ཙམ་རེད་ཚར་ཤག་དེ་ནས་ད་ག་ལེ་ག་ལེ། ཨ་ནི་འདི་གནས་ཚུལ་ཅིག་ད་ང་ཚོ་འདི་རྒྱ་གར་འདི་ནང་ལ་ད་གནས་ཚུལ་ཡག་པོ་ཞིག་མི་འདུག་ཡ། གནས་ཚུལ་དངོས་གནས་ཡག་པོ་ཞིག་མི་འདུག་ད་གནས་ཚུལ་ཡག་པོ་མི་འདུག་ད་ནི་ད་ཅིག་ར་ཤ་གིས་ང་ཚོ་ལ་ཕལ་ཆེར་ད་བརྙས་བཅོས་བཏང་གི་རོ་འདུག་འོ་དེ་འདྲ་འདྲ་བོ་ཅིག་ཡ་སྐད་ཆ་འདྲ་བོ་ཅིག་གོ་ཡ་འདུག་རོ། དེ་སོང་ཙང་ད་འཛམ་བུ་གླིང་ལ་ད་ཅིག་ཞི་བདེ་གི་ཉི་མ་དེ་ཅིག་སྐྱིད་པའི་ཉི་མ་ཤར་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་འདུག་གི་འདུག་བ། ར་ཤ་དེ་ཧ་ལས་ཀྱི་བར་ན་ཅིག་དཔལ་འབྱོར་གྱི་རེད། དཔེར་ན་ད་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ནུས་པ་ཆེན་པོ་ཅིག་ཆགས་བསྡད་པ་ག་སོ། ད་ང་ཚོ་ལུང་པའི་ནང་ལ་ད་ཏོག་ཙམ་རྙོག་དྲ་ཏོག་ཙམ་ཆེར་ཆེར་འགྲོ་གི་འདུག་དེ་ནས་ཡང་སྤྱིར་བཏང་ཁོ་ར་ད་ཡིན་ན་ཅིག་ཨུ་ཀེ་རེན་ནང་པོ་དེ་འདྲའི་ནང་པོ་ཅིག་ང་ཚོ་གི་ཐོག་ལ་དགྲ་རྒྱབ་མདོག་ཁ་པོ་དེ་རེད་ད་དྲན་གྱི་མི་འདུག་ར། ད་རྒྱུ་མཚན་འདྲ་བོ་བྱས་ན་ང་ཚོ་གི་དེ་ནས་ཡུ་ཀེ་རེན་ནས་ཅིག་གི་སྐྱབས་བཅོལ་མང་པོ་ཅིག་ལེན་ཡོད་རེད་ང་ཚོ་དེ་ལ། ཨ་ནི་ཁོང་དང་ཁོང་ཚོ་ཕ་ཡ་ད་ཅིག་བསྡད་ས་མེད། ཁང་པ་དེ་ཚོ་ཚང་མ་འབམ་བརྒྱབ་ནས་ཨ་ནི་འབར་རྫས་བརྒྱབ་ནས་གཏོར་བྱས་པའི་སྐབས་སུ་ཁོང་ཚོ་ད་ང་རང་ཚོ་གི་བོད་པ་ནང་བཞིན་བྱས་ནས་ད་སྐྱབས་བཅོལ་འདྲ་བོ་ཆགས་ཚར་བ་ཕ་གི་ལ་སོ་སོ་ལུང་པ་དེ་པུ་ར་ཨ་ནི་དགྲ་གི་ད་ཅིག་ར་ཤ་གི་གཏོར་བྱས་དུས་ང་ཚོ་དེ་ལ་ཨ་ནི་ཨུ་ཀེ་རེན་མང་པོ་ཅིག་ལེན་ཡོད་རེད། མང་པོ་ཅིག་ལེན་བྱས་ནས། དེ་ནས་ད་དེ་གི་སྤྱིར་བཏང་ཅིག་པུ་ཏིན་ཁོ་རང་གི་ད་ཅིག་ཁ་ལོ་སྡང་སེམས་འདྲ་བོ་བྱས་ནས་ད་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་ཀྱི་མདོག་མདོག་ཏུ་བཤད་ནས། དེ་འདྲའི་འདྲ་བོ་ཅིག་ཁ་སང་སྐད་ཆ་འདྲ་བོ་ཅིག་ཐོན་ཡོད་འདུག་རེད་བ། དེ་སོང་ད་དེ་གི་ཏོག་སེམས་ལ་ཏོག་ཙམ་བློ་འཚབ་འདྲ་བོ་ཏོག་ཙམ་འདུག་ད་ཡིན་ན་དེ་འདྲའི་ཅིག་ཨུ་ཀེ་རེན་ནང་བཞིན་ད་ང་ཚོ་རྒྱལ་ཁབ་འདི་ད་རྩ་མེད་བཏང་གི་རེད་ད་དྲན་གྱི་མི་འདུག་དེ་རྩ་མེད་བཏང་དགོས་ཡོད་ན་ཅིག་དངོས་གནས་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ང་ཚོ་རྒྱབ་ཏུ་ཡོད་རེད་བ། དེ་སོང་ན་དེའི་ཐོག་ལ་ད་ཅིག་ཁོང་ཚོ་གི་སྐད་ཆ་ཙམ་གྱིས་ཀྱི་ན་ཁ་ཐིག་གི་དོན་ཁ་ཡི་གི་བས་ནས་ད་ཅིག་འཇིགས་ཟླ་བསྐུལ་བའི་ཚང་རུ་མ་གཏོགས་དངོས་གནས་ཁོ་རང་ལག་ལེན་བསྟར་བ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ང་ཚོ་རྒྱབ་ཏུ་ཡོད་ར། ང་ཚོ་རྒྱལ་ཁབ་དེ་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་དུས་ཡུ་རོ་པིན་ཡུ་ནི་ཡན་ནང་ར་བ་དེ་ནང་ཡོད་དུས་དམིགས་བསལ་ད་ཅིག་དགྲ་ཟླ་རྒྱག་ཐུབ་ཀྱི་མ་རེད། ཡིན་ན་ད་ཅིག་འཇིགས་ཟླ་འདྲ་བོ་དེ་འདྲ་བསྐུལ་གྱི་ཡོད་པ་ཁ་ཅིག་ངས་གསར་འགྱུར་དེ་ཅིག་ཉན་ཡིན་པ། འོ་གསར་འགྱུར་དེ་ནང་ལ་དེ་འདྲ་ཅིག་བཤད་ཀྱི་འདུག་ཨོ་ད་དེ་འདྲ་རེད། དེ་ནི་ད་དེ་མ་གཏོགས་དེ་རིང་དམིགས་བསལ་ཞུ་ཡས་སྐད་མི་འདུག་དེ་ནི་ད་དངོས་གནས་ཁོ་རང་ད་དེ་སྤེན་པ་ཚེ་རིང་ཁོ་ཡང་བསྐྱར་ཡང་ད་ཅིག་སྲིད་སྐྱོང་ལངས་ཡས་དེ་རེད་འདུག་ད་དེ་རྩ་བ་ཉིད་ནས་ཁོ་རང་ད་ང་ཚོ་གི་འདི་བྱེད་དགོས་འདུག་ད་དེ་ཐོག་ལ་ཤུགས་རྒྱག་དགོས་འདུག་དེ་ནི་ད་མི་གཅིག་ལ་དངོས་གནས་ཁོ་རང་ཡག་པོ་བྱས་ནས་རྒྱབ་སྐྱོར་སྤྲད་དགོས་འདུག་ད་དེ་རྒྱབ་སྐྱོར་སྤྲད་ས་དེ་ད་ལྟ་མང་པོ་ཞིག་འདུག་དེ་སོང་ཙང་ད་སོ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 ་གི་ད་ཅིག་སུ་ལ་རྒྱབ་སྐྱོར་སྤྲད་ན་འདོད་པ་རེད་བ། དེ་སོང་ཙང་ད་དེའི་ཐོག་ལ་དེ་ནས་བསོད་ནམས་རྡོ་རྗེ་ལགས་ཉིད་དེ་གིས་ཚ་རོ་ཚ་རོ་མང་པོ་ཅིག་བཤད་ཆགས། དེ་སང་ཉིན་གཟའ་སྤེན་པ་ཐོག་ལ་ང་ཚོ་ཉམས་པ་སླར་གསོ་གི་ནང་ལ་ཡང་ན་ང་རང་ཚོ་གི་ཚོགས་མི་བཅུ་ཚོགས་མི་དེ་མཉམ་དུ་ཐོན་བྱས་ནས་དེ་ནས་ང་ཚོ་རྒྱ་གར་རྒྱལ་ས་ཝེ་ནེ་ནང་ལ་དེ་ནས་ང་ཚོ་ཚང་མ་འཛོམས་བྱས་ནས་ཨེ་ནས་ཡང་བསྐྱར་དེ་ནས་ཐད་ཀར་ང་ཚོ་གི་ད་ཅི་ཡང་གཏམ་བཤད་ཅིག་གནང་ཡིན། དེའི་སྐབས་སུ་བོད་རིགས་སྤུན་ཟླ་གང་མང་མང་འཛོམས་ཡག་གི་རེ་བ་ཡོད། ད་ཆུ་ཚོད་11ཟེར་ན་རེད། 11དེ་ཕྱེད་ཀ་ཐོབ་པ་ཅིག་རེད་འགྲོ་ས་རེད་བ། དེ་ནས་ཡང་ས་ཆ་དེ་ད་ཝེ་ནེ་རྒྱལ་ས་ནང་ལ། དེ་ནས་འདི་ཐོ་དེའི་སྐབས་སུ་དེ་ནས་ཡང་ད་ད་ལྟ་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་འདི་སླེབས་རན་གྱི་ཡོད་རེད། དེ་ནས་ད་ཅི་ཡང་སྲིད་སྐྱོང་ལངས་ཕྱོགས་སྐོར་ལ་དེ་ནས་བསོད་ནམས་རྡོ་རྗེ་མཆོག་གི་ཉེ་རིང་ཆགས་སྡང་ཐོག་ནས་སྐད་ཆ་བཤད་དང་དེ་ནས། ད་ཅི་ང་ཚོ་ཉམས་པ་སླར་གསོ་དེ་ལ་ངན་པ་སླར་གསོ་ལབ་ནས་ཁོས་པ་ར་པུ་རི་མང་པོ་ཅིག་བཤད་བཞག་རོགས། དེ་ཚོ་ཚང་མ་ངས་ཡིག་ཐོག་ལ་མར་ཕབ་ཡོད། དེ་ནས་ དེ་མི་མང་གིས་ད་ཅིག་སྤྱོད་འཇུག་ནང་ལ་དངོས་གནས་ཅིག་ཕུལ་ཆོག་པ་ཞུ་གིན་རོ། གཟའ་སྤེན་པ་ཆུ་ཚོད་11་ཕྱེད་ཀ་བར་དུ་ཅིག་ནོ། དེ་སྐབས་སུ་དེ་ནི་ཡང་བསྐྱར་ང་ཚོ་མཇལ་ཡོང་རོ། ཨ་ནི་ད་དེ་ལ་ད་ཆུ་ཚོད་8་པ་རེད་ཤག་ད་དགོང་དག་གི་མཚན་ད་ཆུ་ཚོད་8་པ་ལ་གོ་རོ། ཆུ་ཚོད་8་པ་རེད་ཤག་ཨ་ནི་ཚང་མ་ལ་ཨ་ནི་དགོང་མོ་བདེ་ལེགས། ཨ་ནི་རྒྱ་གར་ལ་བཞུགས་མཁན་དེ་ཚོ་ད་ཕལ་ཆེར་གཟིམ་ཚར་ཡོད་མ་ཡིན་ཅེ། ད་ད་དུང་ཁ་ཤས་ཅིག་བཞུགས་ཡོད་ས་རེད། དེ་ཚོ་ལ་གཟིམ་འཇག་གནང་དགོས། ཨ་ནི་ང་ཚོ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་གོ། ཐུགས་རྗེ་ཆེ། གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་དངོས་གནས་ཧ་ལས་ཀྱི་སེམས་པ་སྐྱོ་བོ་རེད། ད་མི་མང་གི་ཡ་འདེམས་བསྐོ་བྱེད་ཕྱོགས་ངེད་ཀྱི་མི་མང་འདེམས་བསྐོ་བྱེད་ཕྱོགས་དཔེར་ན་ངོས་ལེན་བྱེད་ཀྱི་མེད། ངོས་ལེན་མ་བྱས་པ་ནང་བཞིན་ཁོ་རང་གིས་ད་ལས་འགུལ་སྤེལ་གྱི་འདུག་བ། དེ་སོགས་དེ་འདྲའི་གི་དཔེར་ན་འགོ་ཁྲིད་ངན་པ་དེ་འདྲའི་ཉེ་རིང་ཆགས་སྡང་གི་དེ་འདྲ་བྱས་ནས་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་སྟག་གི་ཨ་ནི་སེམས་སད་བྱས་ནས་དངོས་གནས་ཁོ་རང་ཕྱི་རྒྱ་གར་ནས་ས་རྡ་རམ་ས་ལར་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་མཇལ་ཁ་མ་སྤྲད་དེ་ཧ་ལས་ཀྱི་སྡུག་ཅག་རེད། ད་དངོས་གནས་གསུམ་རེད། མི་ལ་རྩ་བ་ཉིད་ནས་ཁོ་རང་ད་ཁོ་ད་མི་མ་རེད་ལབ་ན་ད་འདྲེ་རེད་ལབ་ན་ཁྱད་པར་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། འོ་ལགས་སོ། ཐུགས་རྗེ་ཆེ།